ཉིན་གུང་བདེ་ལེགས། འོ་ཡ། ད་ང་ཚོ་གཟའ་པ་སངས་ཀྱི་འཛིན་གྲྭ་དེ་ད་ང་ཚོ་ཞུས་བསྡད་ཡག་གི་དེབ་ཆུང་འདིའི་ནང་ལོགས་ལ་ད་རྒྱལ་གྱི་ག་པར་སླེབས་བསྡད་ཡོད་ལབ་ན། ཤོག་གྲངས་བྱས་པ་ཡིན་ན་24་ནང་སླེབས་ཤག་ད་དེ་ཡིན་དུས་ད་ཁ་སང་ག་པར་ཅིག་བཞག་ཡོད་ལབ་ན་དེ་རེད་ཤག་ང་ཚོ་ཉེས་པ་ཡིན་ནའི་འདྲ། སྡིག་པ་ཡིན་ད་སྡིག་པ། ཉོན་མོངས། ག་རེ་འཇོམས་དགོས་ཀྱི་ཡོད་ན་ཡང་ད་གཉེན་པོ་སྟོབས་ནས་འཇོམས་དགོས་ཀྱི་ཡོད་རེད། ཉོན་མོངས་ཡིན་ན་ཡང་གཉེན་པོ་ཅིག་སྐྱེས་པའི་ཐོག་ནས་ཉོན་མོངས་མེད་པ་བཟོ་དགོས་ཀྱི་ཡོད་རེད། སྡིག་པ་ཡིན་ན་གཉེན་པོ་ཅིག་སྐྱེས་ནས་དེ་ནས་སྡིག་པ་སྦྱང་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་སྡིག་པ་འཇོམས་ཡག་ལ་ནམ་རྒྱུན་ཐབས་དེ་ལ་ཡང་ད་ཐབས་བཞི་གསུང་གི་ཡོད་རེད་བ། གཉེན་པོ་སྟོབས་བཞི་ཟེར་ཅིག་ད་དེ་ནང་བཞིན་བྱས་ནས་ཉེས་པ་ད་ཉོན་མོངས་ཀྱི་ཆ་ཡིན་ན་ཡང་གཉེན་པོ་སྟོབས་བཞིའི་གི་ཐོག་ནས་ཕར་འཇོམས་དགོས་ཀྱི་ཡོད་རེད། ད་གཉེན་པོ་ཟེར་ཅིག་ད་ཁ་སང་འདིར་མར་བྱས་ནས་གཉེན་པོ་སྟོབས་བཞི་བཤད་ཡོང་དུས་ག་ལ་གཉེན་པོ་དེ་ལ་ཡང་གཉེན་པོ་དེ་དང་པོ་དེ་རྣམ་པར་སུན་འབྱིན་པའི་སྟོབས་ཟེར་ཅིག་བྱས། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཅིག་བྱས། ཉེས་པ་སླར་ལྡོག་པའི་སྟོབས་བྱས་ཅིག་ད་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ཅིག་བྱས། དེ་ནས་རྟེན་གྱི་སྟོབས་ཟེར་ཅིག་ད་སྟོབས་བཞི་དེ་བཤད་ཀྱི་ཡོད། ད་དེ་ཉེས་པ་དེ་འཇོམས་ཡག་གི་ཐབས་དེ་ཡོད་ན་མེད་ན་ད་དེ་བཞི་དེ་རེད། དེ་བཞི་ཡིན་དུས་ག་ལ་ད་ཁ་སང་ང་ཚོ་ཉེས་པ་སླར་ལྡོག་པའི་སྟོབས་ཟེར། ཉེས་པ་སླར་ལྡོག་པའི་སྟོབས་དེ་ག་ཐུག་དེ་གསུང་གི་རེད་བ། ཉེས་པ་སླར་ལྡོག་པའི་སྟོབས་དེ་རེད། ད་ཡིན་དུས་ག་ལ་ཉེས་པ་སླར་ལྡོག་པའི་སྟོབས་དེ་ཉོན་མོངས་ཀྱི་ཆ་ནས་ཡིན་འདྲ། ཉེས་པ་ཉོན་མོངས་ཀྱི་གཞི་བྱས་ནས་སྐྱེས་པའི་གི་ད་ཉེས་པ་ལུས་ངག་ཡིད་གསུམ་གྱི་ཉེས་པ་ཅིག་ཡོད་རེད་བ། ད་དེ་ཚོ་འཇོམས་ཡག་ལ་དང་པོ་སུན་འབྱིན་པ་ཟེར་ཡག་གི་སུན་འབྱིན་སྟངས་དེ་ག་རེ་རེད་ཟེར་ན་ད་ང་ཚོ་འདི་རེད་བ། སུན་འབྱིན་པ་ཟེར་དུས་ག་ལ་ད་ཉོན་མོངས་དེ་ཚོ་ངོ་ཤེས་ནས་ཉོན་མོངས་དེ་ཚོ་ཕར་འཇོམས། ད་ཉོན་མོངས་ངོ་ཤེས་པ་དེ་ཡང་སུན་འབྱིན་པའི་སྟོབས་ནང་སླེབས་ཡོང་གི་རེད་རོ། ད་སྡིག་པ་ཡིན་ན་ནི་སྡིག་པ་བྱས་པ་དེ་ཡང་ད་འགྲིག་མ་སོང་བསམ་པའི་གི་འགྱོད་པ་སྐྱེ་ཡ་དེ་ལ་ཉེས་པ་གི་ལྡོག་ཡ་གི་ཐབས་གཅིག་ད་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཉོན་མོངས་ཆ་ནས་བཤད་པ་ཡིན་ན་ཉོན་མོངས་ལ་བྱ་ར་བྱས་ནས་ད་ངའི་རྒྱུད་ལ་ཉོན་མོངས་སྐྱེས་པ་དེ་ངོས་ཟིན་པ་དེ་རྣམ་པར་སུན་འབྱིན་པའི་སྟོབས་ནང་སླེབས་ཡོང་གི་ད། ཉེས་པ། ཉོན་མོངས་ངོས་ཟིན་ཡ་སྦྱོར་བ་དེ་ཉེས་པ་སླར་ལྡོག་པའི་ག་རེ་ཟ། རྣམ་པར་སུན་འབྱིན་པའི་སྟོབས་ནང་ཡོང་གི་ཡོད་རེད། ད་རྣམ་པར་སུན་འབྱིན་པའི་སྟོབས་ནང་གང་འདྲས་ཡོང་གི་ཡོད་ལབ་ན། དེ་འདྲའི་ཉོན་མོངས་ངོས་ཟིན་པ་ཡིན་ན་དེ་ནས་དེ་ལྡོག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཉོན་མོངས་ག་རེ་ཡིན་ན་དེའི་གཉེན་པོ་སྒོམ་ཡག་རེད་བ། ཉོན་མོངས་གང་དང་གང་གི་འདོད་ཆགས་ཡིན་ན་འདོད་ཆགས་ཀྱི་གཉེན་པོ། ཞེ་སྡང་གི་གཉེན་པོ། ད་ཕྲག་དོག་གི་གཉེན་པོ་དེ་ཚོ་སྒོམ་ཡོང་དུས་ག་ལ་ད་ནི་དེའི་སྒོམ་པའི་ཤུགས་ཀྱིས་ད་ཆགས་སྡང་རིམ་གྱིས་མར་འགྲིབ་འགྲོ་ཡ་ཅིག་རེད་བ། རྩ་བ་ཉིད་ནས་ཟད་འགྲོ་ཡ་ཅིག་ཁག་མི་འདུག་རྩ་བ་ཉིད་ནས་ཟད་པ་ལ་ཉོན་མོངས་རྩ་བ་ཉིད་ནས་ཟད་པ་ལ་སྟོང་ཉིད་སྒོམ་དགོས་ཀྱི་ཡོད་རེད་རོ། ད་དེ་འདྲའི་ཅིག་མར་འགྲོ་ཡ་དེ་ལ་རྣམ་པར་སུན་འབྱིན་པའི་སྟོབས། ཉོན་མོངས་ངོས་ཟིན་པ་དེ་རྣམ་པར་སུན་འབྱིན་པའི་སྟོབས། སྡིག་པ་ཡིན་ན་སྡིག་པ་ལ་འགྱོད་པའི་གི་ད་འགྱོད་སེམས་དེ་རྣམ་པར་སུན་འབྱིན་པའི་སྟོབས་ཟེར་གྱི་རེད་རོ། ད་དེ་ཡིན་དུས་ད་ང་ཚོ་དེའི་ཐོག་ནས་འགྱོད་སེམས་ཡོད་པའི་ཐོག་ནས་དེ་ནས་གཅིག་གིས་རང་ཉིད་ཀྱི་དཀོན་མཆོག་ལ་མཆོད་པ་ཕུལ། ངན་སློང་ལ་སྦྱིན་པ་བཏང་། སངས་རྒྱས་ཀྱི་སྐུ་གསུང་ལ་མཆོད་པ་ཕུལ། སྐུ་གསུང་ཐུགས་ལ་ཡང་མཆོད་པ་ཕུལ་ཡ། སྐུ་གསུང་ཐུགས་བཞེངས་ཡ། འོ་ད་དེ་འདྲས་ཀྱི་གཅིག་གི་ཉམས་ལེན་བྱེད་ཡོད་རེད། དེ་ལ་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གྱི་རེད། རེད་བ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གྱི་རེད། ད་དེ་ཡིན་དུས་ཉེས་པ་ལ་སྦྱར་བས་ན་ཉོན་མོངས་ཀྱི་ཆ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ག་རེ་བཞག་ཟེར་ན་སྟོང་ཉིད་སྒོམ་པའི་གཙོ་དེ་རེད་བཞག་སྟོང་པ་ཉིད་སྒོམ་ཡ་དེ། སྟོང་པ་ཉིད་སྒོམ་ཡ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ལེན་དགོས་རེད་བ། འོ་སྟོང་པ་ཉིད་སྒོམ་ཡ་དེ་ད་ཉེས་པ་ཡིན་ན་ཡང་རང་ཉིད་ལུས་ངག་ཡིད་གསུམ་གྱི་ཉེས་པ་སྡིག་པ་མི་དགེ་བ་ཅིག་ཡིན་པས་ན་ཡང་སྟོང་ཉིད་སྒོམ་པ་ལ་བརྟེན་ནས་དག་འགྲོ་གི་ཡོད་རེད། དེ་ནས་རང་རྒྱུད་ཀྱི་ཉོན་མོངས་ཅིག་ཡིན་ན་ཡང་སྟོང་ཉིད་སྒོམ་པ་ལ་ད་ཉོན་མོངས་ཆགས་སྡང་ལ་སོགས་པ་དེ་ཚོ་གི་ཉེས་པ་ཡིན་ན་ཡང་སྟོང་ཉིད་སྒོམ་པ་ལ་བརྟེན་ནས་དག་འགྲོ་གི་ཡོད་རེད་བ། དེ་ཡིན་དུས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནང་ལོགས་ལ་སྟོང་ཉིད་སྒོམ་པའི་གཙོ་དེ་རེད། དེ་ཡིན་དུས་དེའི་ཆེད་དེ་ནས་དེའི་གཞུག་གུ་ལ་ཡང་ད་ཉེས་པ་སླར་ལྡོག་པའི་སྟོབས་ཟེར་དོ། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ཡ་དེ་ད་སྡིག་པ་འདྲ་བོ་ཆ་བཞག་པས་ན་ད་གིན་འགྱོད་སེམས་སྐྱེས་པ་རེད་བ། ངས་ཉེས་པ་བྱས་པ་ཡིན། ཉེས་པ་བྱས་སོང་བསམ་པའི་གི་ད་འགྲིག་མ་སོང་བསམ་པ། སེམས་ནང་ལོགས་ལ་ཡང་ཁ་ནང་ལོགས་ལ་ད་དུག་ཞུགས་པ་ནང་བཞིན་གྱི་འགྱོད་སེམས་ཅིག་ཡོད་པའི་ཐོག་ནས་ད་ཕྱིན་ཆད་མི་བྱེད་བསམ་པ་དེ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་གྱི་རེད། ད་ཉེས་པ་ཉོན་མོངས་འདྲ་བོ་ཆ་བཞག་པས་ན་ད་ངས་རང་ཉིད་ཀྱི་རྒྱུད་ལ་ཡང་ཉོན་མོངས་ཀྱི་བྲལ་བའི་གི་བྲལ་ཆ་དེ་མ་ཐོབ་ཀྱི་བར་ལ་ཡང་ད་ངས་གཉེན་པོ་དེ་སྒོམ་བསམ་པའི་གི་ད་ཅིག་གི་ཉོན་མོངས་གང་དང་གང་ཡིན་ན་ཡང་རྒྱ་ཡན་དུ་མ་བཏང་བསམ་པའི་གི་ད་དམ་བཅའ་འདྲ་བོ་དེ་ལ་ཡང་ད་ཉེས་པ་ཉོན་མོངས་དེ་ཉོན་མོངས་ཀྱི་ཉེས་པའི་ཕྱོགས་ལས་སླར་ལྡོག་པའི་སྟོབས་ཟེར་རེད། འོ་ད་དེ་དེ་བར་དུ་ལས་དེ་ད་ཉོན་མོངས་ལས། ཉོན་མོངས་ཀྱི་ཉེས་པ་ལས་སླར་ལྡོག་པའི་སྟོབས་དང་། ཉོན་མོངས་ཀྱི་དབང་གིས་དེ་ནས་སྡིག་པ་མི་དགེ་བའི་ལུས་ངག་ཡིད་གསུམ་སྡིག་པ་མི་དགེ་བ་ལས་སླར་ལྡོག་པའི་སྟོབས་ཟེར་དུས་ད་ད་ནས་བཟུང་མི་བྱེད་ཟེར་དམ་བཅའ་དང་། མི་བྱེད་པ་དམ་བཅའ་དང་། དེ་ནས་རང་ཉིད་ཀྱི་ཅིག་གི་ཉོན་མོངས་འདི་མ་ཟད་ཀྱི་བར་ལ་ཡ་ད་གཉེན་པོ་མཆོག་དུས་ནམ་ཡང་ག་ས་གཉེན་པོ་མཆོག་དེ་དུས་ནམ་ཡང་རྦད་དེ་མ་ཉམས་པ་བྱེད་ཀྱི་ཡིན་བསམ་པ་དེ་ཉེས་པ་ལས་སླར་ལྡོག་པའི་མདོ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་དེའི་མཚམས་སླེབས་ཡོད་རེད་བ། དེ་ཡང་ཉེས་པ་སླར་ལྡོག་པའི་སྟོབས་སུ་གསུངས་པ་ཡིན་ནོ་ཟེར་དུས་ག་ལ། ད་ང་ཚོ་འདི་ཡིན་དགོས་རེད་བ། དེ་ཡང་ཉེས་པ་ལས་སླར་ལྡོག་པའི་སྟོབས་སུ་གསུངས་པ་ཡིན་ཟེར་དུས་ག་ལ། ང་རང་ཚོ་སངས་རྒྱས་ཀྱི་གསུང་རབ་སྤྱི་དང་བྱེ་བྲག་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་ཡ་ཅིག་ཡོད་རེད་བ། ཐོས་བསམ་སྒོམ་གསུམ་བྱེད་ཡ་དེ་ཡང་ད་དེ་གསུངས་བཞག་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་ཡང་ཉེས་པ་ལས་སླར་ལྡོག་པའི་སྟོབས་ནང་ཚུད་ཀྱི་རེད་གསུངས་བཞག་ད་སྤྱིར་བཏང་ཉེས་པ་ལས་ཟེར་དུས་ག་ལ་ཐོས་བསམ་སྒོམ་གསུམ་ཟེར་དུས་སངས་རྒྱས་ཀྱི་ཆོས། སངས་རྒྱས་པའི་ཆོས་དང་། ད་དེའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་རབ་དང་དེའི་དགོངས་འགྲེལ་བསྟན་བཅོས་དེ་ཚོ་ལ་ཡང་ཐོས་པ་བསམ་པ་སྒོམ་པ་བྱེད་པ་དེ་ཐམས་ཅད། དེ་ནས་ཡང་དེ་ཐམས་ཅད་བསྡོམས་པས་ན་ད་ཅིག་གི་ཕར་ཐོས་བསམ་སྒོམ་གསུམ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་རང་ཚོ་ལ་ཡང་བདེ་སྐྱིད་ཐོབ་ཡག་གི་ཐབས་དེ་དང་སྡུག་བསྔལ་ཡོང་ཡག་གི་གཞི་དེ་ཕར། སྡུག་བསྔལ་ཡོང་ཡག་གཞི་དེ་ཕར་ཟད་པར་བྱེད་ཡག་ཅིག་དང་། བདེ་སྐྱིད་ཡོང་ཡག་གི་ཐབས་དེ་སོ་སོ་ལ་སོ་སོའི་རྒྱུད་ལ་ཡང་ད་བསྐྲུན་པའམ་སྐྱེད་པར་བྱེད་ཡག་གི་ཆེད་དུ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་རེད་བ། ཐོས་པ་བྱེད་ཀྱི་ཡོད་རེད། བསམ་པ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་རྒྱལ་བའི་གསུང་རབ་སྤྱི་དང་བྱེ་བྲག་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་པའི་གི་ད་ཐོས་བསམ་སྒོམ་གསུམ་བྱེད་ཡག་དེ་ཐམས་ཅད་ད་ཉེས་པ་ལས་སླར་ལྡོག་པའི་སྟོབས་སུ་གསུངས་པ་ཡིན་གསུངས་བཞག་རེད་བ། ད་དེ་ཡིན་དུས་ཏག་ཏག་རེད་དེ་རེད། ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་རང་ཉིད་ལ་ཡང་སྡུག་བསྔལ་འབྱུང་ཡག་རྩ་བ་ག་རེ་ཡིན་པ་དེ་ཤེས་ཀྱི་ཡོད་རེད། རང་ཉིད་ལ་སྡུག་བསྔལ་ཡོང་ཡག་གི་ད་ཅིག་གི་སྡུག་བསྔལ་ཡོང་ཡག་རྩ་བ་ག་རེ་ཡིན་པ་ཤེས་ཀྱི་ཡོད་རེད། བདེ་བ་ཡོང་ཡག་གི་རྩ་བ་ག་རེ་ཡིན་པ་དེ་ཤེས་ཀྱི་ཡོད་པ་ཡིན་དུས་ཤེས་པ་ལ་བརྟེན་ནས་ཉམས་ལེན་བྱེད་ཡག་ཅིག་ཡིན་དགོས་རེད་བ། རེད་བ། ད་དེ་ཡིན་དུས་ག་ལ། ག་རེ་ཟ། རྗེ་རིན་པོ་ཆེ་ལམ་རིམ་ཆེན་པོ་ནང་ལ་ག་རེ་རེད། ད་ཅིག་གི་རང་རྒྱུད་འདུལ་བ་ལ། ད་ཅིག་གི་གཞུང་ཆེན་པོ་ལ་བརྟེན་ནས་རང་རྒྱུད་འདུལ་བའི་འདུལ་ལུགས་དེ་ཤེས་དགོས་ཀྱི་རེད་གསུང་ཡ་ཅིག་ད་ལམ་རིམ་ཆེན་པོ་ནང་རང་གི་རྒྱུད་འདུལ་ཡ་དེ་འདུལ་ལུགས་དེ་གཞུང་ཆེན་པོ་ཅིག་ལ་བལྟ་བྱས་ཏེ་དེ་ནས་རང་གི་རྒྱུད་དེ་འདུལ་ཡ་ག་འདྲས་རེད། མ་འདུལ་བ་བྱེད་ཡ་དེ་རྐྱེན་རྩ་ག་པར་ཐུག་འདུག་དུལ་བ་བྱེད་ཡ་དེ་རྐྱེན་ག་རེ་རེད་འདུག་ད་དེ་ཚོ་གང་གཞུང་ཆེན་པོ་ལ་བལྟས་ནས་རང་རྒྱུད་འདུལ་བ་དགོས་པ་རེད་གསུངས་ཡོད་འདུག་ལམ་རིམ་ཆེན་པོ་ནས་འདྲ་གསུངས་ཡོད། དེ་ཡིན་དུས་ད་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་འདུག་དེ་ཡིན་དུས་ད་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་ཡ་དེ་ཉེས་པ་སླར་ལྡོག་པའི་སྟོབས་སུ་གསུངས་པ་ཡིན་ཙང་། ད་དེ་ནས་མར་ཀློག་གི་ཡིན་ད། མདོར་ན་བདག་གཅེས་པར་འཛིན་པའི་བློ་ངན་དེ། ད་ང་རང་ཚོ་རྒྱུད་ལ་ཡོད་བསྡད་ཡ་གི་བདག་ཏུ་གྲུབ་པ་བདག་གཅེས་པར་འཛིན་པའི་གཅེས་འཛིན་དང་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་གཉིས་ཡོད་རེད་བ། འཛིན་པ་གཉིས་དེ། རང་བདེ་བ་ལྡན་འདོད་ཀྱི་བློ་གཅིག་དང་། རང་ཉིད་ཕུང་པོ་དང་རང་ཉིད་དེ་རང་ངོས་ནས་གྲུབ་པ་རེད་བསམ་པའི་འཛིན་པ་ཡོད་དེ། འཛིན་པ་གཉིས་པོ་དེ་ལ་བདག་འཛིན་གཉིས་ཟེར། བདག་གཅེས་འཛིན་གཅིག་བྱས། བདག་འཛིན་ཟེར་གཅིག་བྱས། དེ་གཉིས་གཉིས་ཀྱིས་ད་ང་རང་ཚོ་བདེ་བ་ཐོབ་འཇུག་གི་ཡོད་མ་རེད། བདག་འཛིན་གྱིས་ཐར་པ་ཐོབ་འཇུག་གི་ཡོད་མ་རེད། རེད་བ། བདག་གཅེས་འཛིན་གྱིས་སྒོ་ཀུན་ནས་ད་སོ་སོ་ལ་ཡང་སྡུག་བསྔལ་གྱི་སྣ་འདྲེན་མཁན་དེ་བདག་གཅེས་འཛིན་གྱིས་བཟོ་གི་ཡོད་རེད། དེ་རྩ་བ་ཐུག་ས་དེ་བདག་འཛིན་ཆགས་བསྡད་ཡོད་རེད། དེ་ཡིན་དུས་མདོར་ན་ས་བདག་གཅེས་པར་འཛིན་པའི་བློ་ངན་དེ་འགྲོ་བའི་ཚེ་འདུག་པའི་ཚེ་ཉལ་བའི་ཚེ་ཟ་བའི་ཚེ་གྱོན་པའི་ཚེ་འོ་སོགས་ཐ་མལ་གྱི་སྤྱོད་པ་ཆེ་ཆུང་ཐམས་ཅད་ཀྱི་རྟག་ཏུ་ལྟ་ཅི་ས། ད་ང་ཚོ་འགྲོ་འཆག་ཉལ་འདུག་གང་ག་ལ་ཡང་བདག་གཅེས་འཛིན་དེ་ཡོད་ཡོད་པ་རེད། ང་ཚོ་རྒྱུད་ལ་རེད་བ། བདག་ཏུ་གྲུབ་པར་འཛིན་པའི་བདག་གཅེས་པར་འཛིན་པའི་གཅེས་འཛིན་དེ་འགྲོ་བའི་སྐབས་ལ་དེ་ཤར་ཡོང་གི་འདུག་བསྡད་པའི་སྐབས་ལ་དེ་ཡོང་གི་རེད། ཉལ་བའི་སྐབས་ལ་བསམ་བློ་དེ་འཁོར། ད་ཉལ་དུས་བསམ་བློ་དེ་འཁོར་ཡོང་གི་རེད། གཉིད་ལམ་ཚུན་ཆད་ལ་དེ་སོ་སོ་སྐྱིད་པོ་ཡོང་ཡག་གི་ཐབས་ཤེས་རང་བྱེད་བསྡད་པ་ཅིག་བསམ་བློ་བཏང་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ནས་ཁ་ལག་ཟ་བ་ཅིག་ཡིན་ན་ཡང་ཟ་བ་གི་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མེད་པ་ཡིན་ན་དེའི་ནང་ལོགས་ལ་བསམ་རྒྱུ་དྲན་རྒྱུ་མང་པོ་ཅིག་འཁོར་ཚར་རེད། རེད་བ། བསམ་རྒྱུ་དྲན་རྒྱུ་མང་པོ་ཅིག་དེ་ཡང་སོ་སོ་རང་གི་ཁེ་བཟང་དང་དེ་འདྲས་ཀྱི་ཆེད་དུ་བསམ་བློ་ཅིག་འཁོར་གྱི་ཡོད་རེད། དེ་ནས་དུག་ལོག་གྱོན་པའི་གི་མཚམས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡིན་ན་ཡང་ད་ང་ཚོ་བསམ་བློ་དེ་དེ་འདྲས་ཅིག་འཁོར་བསྡད་ཀྱི་ཡོད་རེད། ད་སོ་སོ་སྐྱིད་པོ་ཡོང་ཡ་སོ་སོ་བདེ་བ་ཐོབ་ཡ་དང་ད་གཞན་ཡང་བསམ་བློ་རྒྱུན་ནས་མེད་པ་བྱས་སོ་སོ་རང་གི་གྲ་མ་འགྲིག་པ་བསམ་བློ་ཤ་སྟག་འཁོར་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཐ་མལ་པའི་སྤྱོད་པ་ཐ་མལ་གྱི་སྤྱོད་པ་ཆེ་ཆུང་གི་ཐམས་ཅད་ཐ་མལ་གྱི་ཡིན་བསམ། སྤྱོད་པ་ཆེ་ཆུང་ཐམས་ཅད་ཀྱི་སྐབས་སུ་ལྟ་ཅི། ད་ང་རང་ཚོ་ཁ་སང་ཅིག་ཞུས་ཚར་ཡིན་ནི་ང་རང་ཚོ་སངས་རྒྱས་པའི་ཆོས་ཁ་འདོན་བྱེད་ཡ་བྱུང་གི་རེད་བ། ཁ་ནས་ཁ་འདོན་བྱེད་ཡ་བྱུང་གི་རེད་བ། དཔེར་ན་མ་ཎི་ཅིག་བསགས་པ་ཡིན་ན་ཡང་། དེ་ནས་སྒོམ་ཅིག་བརྒྱབ་པ་ཡིན་ན་ཡང་། དགེ་བའི་བྱ་བ་བཅུ། དགེ་བའི་གི་བྱ་བ་ག་རེ་བྱེད་པའི་སྐབས་སུ་ཡིན་ན་ཡང་། ད་དེ་འདྲ་བའི་གི་རང་གཅེས་འཛིན་ཟེར་ཡ་ཅིག་ཡོང་གི་འདུག་མི་འདུག་ལྟ་དགོས་རེད། ཡོང་བསྡད་ཀྱི་ཡོད་རེད། ང་ཚོ་ཅིག་ཁ་འདོན་བྱེད་པའི་སྐབས་ལ་རང་གཅེས་འཛིན་བློ་དེ་སླེབས་བསྡད་ཀྱི་ཡོད་རེད། ཅིག་སྒོམ་ཅིག་བརྒྱབ་པའི་སྐབས་ལ་ཡིན་ན་རང་གཅེས་འཛིན་གྱི་བློ་དེ་སླེབས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་དུས་ཚོད་དཔེ་དེ་ཐ་ན་ང་རང་ཚོ་འཇིག་རྟེན་གྱི་བྱ་བཞག་གང་བྱེད་པའི་སྐབས་དེ་ལ་ད་ཅིག་གི་ངའི་བསམ་བློ་དེ་ག་རེ་འཁོར་གྱི་འདུག་བརྟག་དཔྱད་བྱེད་དགོས་པ་ད་བརྟག་དཔྱད་བྱེད། བསམ་བློ་བརྟག་དཔྱད་བྱེད་དགོས་པ་ད་བཤད་མི་དགོས་པ་བྱས། དེ་ནས་ང་ཚོ་ཅིག་ ཆོས་བྱེད་ཀྱི་ཡོད་བྱས་ནས་ཆོས་བྱེད་པའི་སྐབས་ཅིག་ཡོང་གི་རེད། ཁ་འདོན་བྱེད་པའི་སྐབས་ཅིག་ཡོང་གི་རེད། སྒོམ་རྒྱབ་པའི་སྐབས་ཅིག་ཡོང་གི་རེད། ཕྱག་འཚལ་བའི་སྐབས་ཅིག་ཡོང་གི་རེད། མཆོད་པ་ཕུལ་བའི་སྐབས་ཅིག་ཡོང་གི་རེད། དེ་ཚོའི་སྐབས་ལ་ཡ་ད་ག་རེ་བྱེད་དགོས་རེད། ད་བསམ་བློ་དེ་ག་འདྲ་ཞིག་ཏུ་བལྟ་དགོས་རེད། ང་སྐྱིད་པོ་ཡོང་ཡག་གི་ཆེད་དུ་མཆོད་པ་ཕུལ་གྱི་འདུག་གས། ང་སྐྱིད་པོ་ཡོང་ཡག་ཆེད་དུ་ཕྱག་འཚལ་གྱི་འདུག་གས། ང་སྐྱིད་པོ་ཡོང་ཡག་ཆེད་དུ་སྒོམ་རྒྱག་གི་འདུག་གས། ང་སྐྱིད་པོ་ཡོང་ཡག་ཆེད་དུ་ཁ་འདོན་བྱེད་ཀྱི་འདུག་གས། ད་སོ་སོ་སྐྱིད་པོ་ཡོང་ཡག་ཆེད་དུ་ཁ་འདོན་བྱེད་ཀྱི་འདུག་མི་འདུག་བརྟག་དཔྱད་ཡག་པོ་བྱེད་དགོས་རེད། དེ་ཡིན་དུས་རང་ཉིད་གཅིག་པུ་ཆེད་དུ་ད་རང་ཉིད་ལ་ཡག་པོ་ཡོང་ཡག་གི་ཆེད་དུ་ཁ་འདོན་བྱེད་ཀྱི་ཡོད་ན། དེ་ལམ་སང་བློས་བཏང་དགོས་རེད། འཕྲོ་བཅད་དགོས་རེད། བཞག་རྒྱུ་དེ་བྱེད་རྒྱུ་ཡོད་མ་རེད་ཟེར་བ། དཔེར་ན་དཀོན་མཆོག་ལ་མཆོད་པ་ཕུལ་བའི་སྐབས་སུ་ཡིན་ན། རང་ཉིད་ཀྱི་བསམ་བློ་འཁོར་ནས་ང་གཅིག་སྐྱིད་པོ་ཡོང་ཡག་དང་ང་ལ་གྲགས་པ་ཡོང་ཡག་དང་ང་ལ་མིང་སྡོད་ཡག་གི་ཆེད་དུ་མཆོད་པ་ཕུལ་གྱི་འདུག་ན། ཕུལ་བ་དེ་ཧ་གོ་སོང་ན་ལམ་སང་འཕྲོ་བཅད་ནས་བཞག་དགོས་རེད། མཆོད་པ་ཕུལ་རྒྱུ་ཡོད་མ་རེད། ཕུལ་བས་ན་འཕྲོ་བརླག་རེད་ད། རང་གཅེས་འཛིན་དབང་གིས་དེ་ནི་མཆོད་པ་ཕུལ་བ་ཡིན་དུས་དཀོན་མཆོག་དགྱེས་ཀྱི་ཡོད་མ་རེད་ད། དཀོན་མཆོག་ཐུགས་དགྱེས་ཀྱི་ཡོད་མ་རེད། དཀོན་མཆོག་ཐུགས་མ་དགྱེས་པ་ཡིན་ན་ང་ཚོ་ལ་ཡང་བསོད་ནམས་ཅིག་གི་བསགས་ཡ་ལ་ཡང་ད་ཅིག་སྐྱོན་དེ་ཆེ་ཡོང་གི་རེད། དཀོན་མཆོག་ཐུགས་མ་དགྱེས་པ་ཡིན་ན་ཐུགས་ཕམ་པ་ཡིན་ན་ད་བྱེད་སྟངས་འགྲིག་མ་སོང་བསམ་པ་ཅིག་རེད་བ། ད་གཅེས་འཛིན་རང་གཅེས་འཛིན་གྱི་གཞན་དབང་དུ་སོང་ཞིང་ད་མཆོད་པ་ཕུལ་བ་མ་གཏོགས་དེ་བསམ་བློ་གཞན་གྱི་བསམ་བློ་མེད་པ་ཅིག་ཁོ་རང་རང་གི་བསམ་བློ་རེད་ཤག་ཨ་ཁ་ཟེར་ཡ་ཅིག་དགོངས་པ་ཅིག་འཁོར་བ་ཡིན་ན་དེའི་ཤུགས་ཀྱིས་ང་ཚོ་ལ་ད་དུང་ཉེས་པ་ཆེ་བ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ཐུགས་མ་དགྱེས་པ་ཡིན་ན། དཔེར་ན་ང་ཚོའི་བླ་མ་ཐུགས་ཁྲོས་པ་ཡིན་ན་ང་ཚོ་ཉེས་པ་བསགས་ཀྱི་རེད་ཟེར་གྱི་ཡོད་རེད་པ། བླ་མ་དགོངས་པ་ཚོམས་པ་ཡིན་ན་ང་ཚོ་ཉེས་པ་བསགས་ཀྱི་རེད། བྱས་ཙང་བླ་མ་དགོངས་པ་དཀྲུག་རྒྱུ་ཡོད་མ་རེད་ཟེར་གྱི་འདུག་བ། དེ་ནང་བཞིན་གྱི་དཀོན་མཆོག་ཡང་ཐུགས་ཁྲེལ་བ་བཟོས་པས་ན། དཀོན་མཆོག་ཐུགས་ཁྲེལ་ཟེར་དུས་མ་དགའ་བ་འདྲ་བོ་ད་ཅིག་རྦད་དེ་ཨ་ཁ་ཟེར་ཡ་ཅིག་ཡོང་གི་རེད་བ། སངས་རྒྱས་ཀྱིས་གནས་ཚུལ་ཆ་ཚང་མཁྱེན་གྱི་ཡོད་རེད། མཁྱེན་པ་ཡིན་དུས་ང་ཚོ་གི་སྤྱོད་ལམ་བྱེད་ཕྱོགས་དེ་ཚོ་མ་འགྲིག་པ་ཅིག་མ་འཐུས་པ་ཅིག་ཡོང་བ་དེ་སངས་རྒྱས་ཀྱིས་མཁྱེན་ནས་ཨ་ཁ་དགོངས་པ་ཡིན་ན་ང་ཚོ་ལ་ཉེས་པ་བསགས་ཡོད་རེད། རེད་བ། ཡིན་དུས་ག་ལ་དེ་དེ་འདྲས་ཅིག་གིས་སོ་སོ་ཁ་འདོན་དགེ་སྦྱོར་བྱེད་པའི་སྐབས་ལ་ཡང་ང་སྐྱིད་པོ་ཡོང་ཡག་དང་ང་བདེ་བ་ཐོབ་ཡག་གི་ཆེད་དུ་བསམ་བློ་འཁོར་ནས་ང་ཁ་འདོན་བྱེད་ཀྱི་འདུག་ན་ཁ་འདོན་མ་བྱེད། སྒོ་རྒྱབ། རེད་བ། ཁ་འདོན་དེ་བཞག་ཕྱག་འཚལ་གྱི་འདུག་ན་ཕྱག་འཚལ་བཞག་རེད་བ། བྱེད་དགོས་རེད་མ་གཏོགས་དེ་རང་འཇགས་དེ་འདྲས་བྱེད་བསྡད་ན་དེ་ཆོས་ཆགས་ཀྱི་ཡོད་མ་རེད། ཚེ་འདི་ག་རང་མ་གཏོགས་ཚེ་ཕྱི་མ་ཕན་ཆད་ལ་ཕན་པའི་གི་ཆོས་ཆགས་ཀྱི་མི་འདུག་དེ་ཡིན་དུས་ལམ་སང་སྒོ་རྒྱག་དགོས་རེད་ཟེར། སྒོ་རྒྱག་ཁ་རྒྱབ། དཔེ་ཆ་ཡིན་ན་ཁ་རྒྱབ། ཁ་འདོན་ཡིན་ན་ཁ་འདོན་བྱས་ཁ་དེ་རྒྱབ། རེད་བ། སྒོམ་རྒྱག་གི་ཡོད་ན་སྒོམ་དེ་འཕྲོ་བཅད་ཡར་ལངས་གཞན་པ་བྱས་ཏེ་ཡག་ཤོས་རེད་ཟེར། རེད་བ། དེ་ནས་ཅིག་གིས་མཆོད་པ་ཕུལ་གྱི་ཡོད་ན་མཆོད་པ་དེ་འདྲས་འཁོར་གྱི་འདུག་ན་མཚམས་བཞག་དགོས་རེད། མཚམས་མ་བཞག་པའི་ད་དུང་མཆོད་པ་ཕུལ་དུས་ན་སངས་རྒྱས་ལ་ཐུགས་དགྱེས་ཀྱི་ཡོད་མ་རེད། སངས་རྒྱས་ཐུགས་མ་དགྱེས་ན་མཆོད་པ་བཞེས་ཀྱི་མ་རེད་བ། མཆོད་པ་མ་བཞེས་དུས། ད་ཕུལ་ནས་ཅིག་གིས་ཕུལ་བའི་བསོད་ནམས་ཙམ་ཅིག་ཐོབ་ཀྱི་རེད་མ་གཏོགས་བཞེས་ཀྱི་ཡོད་མ་རེད་བ། ད་ཐུགས་ལ་དགའ་བ་ཡོད་ན་ཕུལ་བའི་བསོད་ནམས་ཐོབ་ཀྱི་རེད། བཞེས་པའི་གི་བསོད་ནམས་དེ་ཐོབ་ཀྱི་ཡོད་རེད། རེད་བ། ཐུགས་དགྱེས་པའི་གི་རྣམ་པ་ཐོབ་ནས་འོ་འགྲིག་ཤག་དགོངས་པ་ཡིན་ན། ད་དགོངས་པ་ལ་བརྟེན་ནས་མཆོད་པ་དེ་བདག་གིར་བཞེས་ཀྱི་ཡོད་རེད། དེ་ནས་བཞེས་པའི་གི་མཆོད་པ་བཞེས་པའི་བསོད་ནམས་ཅིག་ཐོབ་ཀྱི་ཡོད་རེད། ཕུལ་བའི་བསོད་ནམས་ཅིག་ཐོབ་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་ད་བསོད་ནམས་ཅིག་ཐོབ། དེ་ཡང་དཔེ་དེ་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ཕན་པའི་གི་བསམ་བློ་ཡོད་ན་ནི་ཆོས་ཆགས་ཀྱི་ཡོད་རེད། དེ་ནས་རང་ལས་གཞན་གཅེས་པར་འཛིན་པའི་གི་བློ་གི་བསམ་བློ་ཅིག་ཟིན་ཡོད་ན་ནི་ཆོས་ཡག་པོ་ཆགས་ཀྱི་ཡོད་རེད་བ། རེད་བ། རང་དོན་མ་ཡིན་པ་གཞན་དོན་བསམ་བློ་བཏང་ནས་ཆོས་ཡག་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་བྱ་ར་ཡག་པོ་བྱེད་དགོས་རེད་ཟེར། ད་ག་རེ་ཡིན་ནའི་མིན་ནའི་ང་ཚོ་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡང་བྱ་ར་བྱེད། ཁ་འདོན་དགེ་སྦྱོར་ག་རེ་བྱེད། ཆོས་ཀྱི་ད་ཆོས་ཀྱི་བྱ་བ་བྱེད་ཁུལ་བྱེད་པའི་སྐབས་སུ་བསམ་བློ་དེ་གང་འདྲ་ཅིག་འཁོར་གྱི་འདུག་དེ་ད། ག་རེ་ཟེར། ལྟ་ནས་ལྟ་རྒྱུ་ད་ག་རེ་ཟེར་དེ་འདུག་ཁ་འདོན་དང་སྒོམ་སོགས་དགེ་བའི་བྱ་བ་ལ་སྤྱོད་པའི་སྐབས་ཚུན་ཆད་དུ་གཡེང་བ་མི་ཡོང་བལྟས་ནས་སྡོད་དགོས་པ་ཡིན་ཟེར། ད་དེ་འདྲའི་ཅིག་ནང་ལོགས་ལ་ངའི་གི་བསམ་བློ་དེ་ག་རེ་འཁོར་གྱི་འདུག་ལྟ་དགོས་རེད། རེད་བ་ཡ། ཁ་སང་སྔོན་མ་ངས་གྲུབ་འདུག་ག་རེ་ཟེར་བ་དེ་དགེ་བཤེས་བན་དཀོན་མཆོག་རྣམ་ཐར་ཞུས་ཡིན་པ། དགེ་བཤེས་བན་དཀོན་མཆོག་རྣམ་ཐར་ཞུས་ཡིན་པ། དང་པོ་དགེ་བཤེས་བན་དཀོན་མཆོག་ཟེར་དེ་ངས་ལོ་རྒྱུས་ཞུས་ཚར་ཡིན་པ། དགེ་བཤེས་བན་ག་རེ་ཟེར། དགེ་བཤེས་བན་དཀོན་མཆོག་ད་དེ་ཚིག་དེ། དགེ་བཤེས་བན་དཀོན་མཆོག་འོ་ཁོང་གང་དང་པོ་དེ་ད་ཅིག་གི་སྐུ་ཚེ་སྟོད་ལ་ཡང་ཅིག་གི་ག་རེ་ཟེར་བ་ད། རང་རྒྱུད་མ་དག་པ། དེ་ནས་ཇག་པ་རྒྱག་མཁན་དང་རྐུ་མ་རྒྱག་མཁན་དང་མེད་པས་དེ་ཞེ་ན་ཚ་པོ་ཅིག་ཆགས་བསྡད་ཡོད་རེད། སྐུ་ཚེ་སྟོད་ལ། སྐུ་ཚེ་སྟོད་ལ་ཞེ་ན་ཚ་པོ་ཅིག་ཆགས་བྱས་ནས། ད་ཞེ་ན་ཚ་པོ་ཡོད་པ་ཡིན་དུས་འཇིག་རྟེན་ད་དེའི་ཚེ་དེའི་དུས་ལ་ལུང་གཞུང་ལ་དཔོན་ཆུང་ཟེར་ལ་ར། ལུང་པ་ཆུང་ཆུང་ལ་དཔོན་ཆུང་མཐོང་ཡོང་དུས་ག་ལ་ད་རྦད་དེ་དེའི་ཚེ་དེའི་དུས་ལ་འཛམ་གླིང་རྦད་དེ་རྒྱལ་ཁབ་དང་གང་ཡང་མ་མཐོང་དུས་སོ་སོ་ལུང་པ་དེ་དཔེ་འཆམ་པོ་ཞིག་དང་ཞེ་ན་ཚ་པོ་ཞིག་མཐོང་གི་རེད་བ། དེ་ཡིན་དུས་ད་ལུང་གཞུང་ལ་དཔོན་ཆུང་སོགས་རེ་ཅིག་མཐོང་གི་ཡོད་ས་རེད། རྦད་དེ་ཞེ་ན་ཚ་པོ། ཇག་པ་དེ་ཁོ་རང་ལས་སྡུག་ཡོད་ད་དེ་འདྲ་ཡོད་རེད་ཅིག་ཡིན་ནའི་ད་ལུང་པ་ཆུང་ཆུང་ཅིག་ནང་ལོགས་ལ་ཁོ་ཡང་ཇག་པ་ཆེན་པོ་ཞིག་ཆགས་ཡིན་དུས་དཔེ་ཞེ་ན་ཡོད་ས་རེད་བ། མིང་གོ་དུས་ནས་སྐྲག་འགྲོ་མཁན་དེ་འདྲ་ཡོད་ས་རེད་བ། རྦད་དེ་བན་དཀོན་མཆོག་ཟེར་གི་མིང་ཅིག་གོ་དུས་ནས་བློ་སླར་དག་བསྡད་ཡ་དེ་འདྲ་བས་བསད་ཡོད་ས་རེད་བ། བསད་ཡ་དང་གཏུབ་ཡ་དང་ཉེས་རྡུང་བཏང་ཡ་དང་དེ་ནས་དཔལ་འབྱོར་དེ་ཚོ་འཕྲོག་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་ས་རེད་བ། ད་དེ་ང་ཚོ་ལུང་དེ་ འཕན་པོ་ཟེར་ཡོད་རེད། དེ་གི་ད་ལྷ་ས་ཕར་འགྲོ་ས་དང་འཕན་པོ་ལུང་པ་ཕར་འགྲོ་ས་གི་དེ་གི་ལ་ཅིག་ཡོད་རེད། ད་འཕན་པོ་སྒོ་ལ་ཟེར་ཡོད་རེད། སྒོ་ལ་དེ་ལ་ཡ་ད་ཁོ་རང་བཞུགས་ས་དེ་དེའི་གཡས་གཡོན་དུ་བ་ལ་བཞུགས། འགྲུལ་པ་ཕེབས་མཁན་ཚུར་ཡོང་དུས་དེ་འཇོམས་དེ་གཏོར། ཕར་འགྲོ་མཁན་དེ་ལ་འགྲུལ་པ་ཚུར་འཇུས་དཔལ་འབྱོར་འཕྲོག་གཏོར། དེ་འདྲའི་འགའ་ཤས་ཡ་ཁ་མ་ཉན་ན་བསད་དགོས་ཟེར་བ། ད་ཡིན་དུས་དྲག་པོ་ཆེན་པོ་ཆགས་འདུག་ད་ལ་དེ་གི་བདག་པོ་འདྲ་བོ་ཆགས་ཞེད་སྣང་སྐྱེས་ནས་འགྲོ་གི་ཡོད་ཙམ་པས་ག་རེ་ཟེར་བ་རེད། ད་དེ་བ་ཕར་འགྲོ་དགོས་བྱུང་ན་མི་གཅིག་གཉིས་འགྲོ་མ་ཕོད་ཡ་ཅིག་མི་མང་པོ་མང་པོ་བསྡོམས་ནས་འགྲོ་ན་མ་གཏོགས་མི་གཅིག་གཉིས་འགྲོ་བས་ན་རིག་གི་ཡོད་ས་རེད། ཚོར་འཕྲོག་གི་ཡོད་ས་རེད། ཉེས་རྡུང་བཏང་གི་ཡོད་ས་རེད། ཉི་མ་གཅིག་རྨོ་མོ་གཅིག་དེ་ནས་འགྲོ་བའི་ལོ་རྒྱུས་ཡོད་རེད། རྨོ་ལགས་གཅིག་གཉིས་ཀྱང་རྨོ་ལགས་གཅིག་དེ་གི་ལས་ཀ་ལ་ཕར་ད་ཕར་འགྲོ་གི་ཡོད་ན་ཚུར་ཡོང་གི་ཡོད་ན་གང་ལྟར་དེ་འདྲ་འགྲོ་བའི་སྐབས་ལ་བན་དགོན་གྱི་ཐུག་པའི་ལོ་རྒྱུས་ཡོད་རེད། ཁོ་རང་དངོས་གཞི་ཁོ་རང་དངོས་སུ་ཁོ་རང་དངོས་གཞི་ཟེར་བ་རེད། ཁོ་རང་དངོས་སུ་ཐུག་ནས་དེ་ནས་རྨོ་གིས་སྐད་ཆ་དྲིས་པ་རེད། སྡུག་སྐད་ལ་ད་དུ་བ་མི་སྡུག་སྐད་ཟེར་སྡུག་སྐད་ཟེར་མིང་ལབ་ནུས་ཀྱི་ཡོད་མ་རེད། བན་དགོན་གྱི་སྡུག་སྐད་ཟེར་ལབ་ནུས་ཀྱི་ཡོད་མ་རེད། རེད་བ། བན་དགོན་གྱི་སྡུག་སྐད་ཟེར་ལབ་ནུས་ཀྱི་ཡོད་མ་རེད། ད་སྡུག་སྐད་ལ་དེ་ལ་མི་ཁོ་རང་དངོས་སུ་ད་བན་དགོན་གྱི་ཁོ་རང་ལ་སྐད་ཆ་དྲིས། སུ་སྡུག་སྐད་ཟེར་ལབ་འདུག་སུ་སྡུག་སྐད་ཟེར་སྐད་ཆ་དྲིས་ཡོད་ལ་བན་དགོན་གྱི་སྡུག་སྐད་ལབ་དེ། ཨ་བན་དགོན་གྱི་ང་ཡིན་ལབ་རེད། ལབ་དུས་སྐབས་ལ་རྨོ་དྲན་པ་དོ་ཤི་རེད་ཟེར་གྱི་འདུག་ད་དྲན་པ་ཐོག་ནས་ཤི་རེད་ཟེར་བ། ད་བན་དགོན་གྱི་བསམ་བློ་འགྱུར་བ་ཞིག་ཨ་ཙི་ད་ངེད་ཀྱི་མིང་ཁོང་དུ་དེ་འདྲའི་སྐྲག་དགོས་ས་རེད། ད་མེད་ངས་སྡིག་པ་སྟོབས་ཆེན་པོ་བསགས་ཤག་ཟེར། རེད་བ། ད་མིང་གོ་བ་ཙམ་ད་ལྟ་དངོས་སུ་ཁོ་རང་མཐོང་ས་ཁོ་རང་མི་ག་ཤི་ཚར་ར། ཤི་ཡིན་དུས་ད་ཁོ་ཧང་སངས་ནས་ད་ལྟ་ངས་སྡིག་པ་ཞེ་པོ་སྟོབས་ཆེན་པོ་བསགས་ཤག་ཟེར་ནས་དེ་ནས་འགྱོད་བཤགས་གནང་ནས་ངོ་ནས་དེ་ནས་རྗེས་ལ་ཡ་ད་བླ་མ་བསྟེན་ནས་དཔེ་མི་ཡག་པོ་ཆགས་པའི་ལོ་རྒྱུས་ཡོད་རེད་བ། ད་རྗེས་ལ་མི་ཡག་པོ་ཆགས་ཡོང་དུས་ད་དགེ་བཤེས་བན་དགོན་གྱི་ད་དངོས་གནས་མི་མང་གིས་ད་ཐོབ་མ་ཐོབ། ད་དགེ་བཤེས་བན་དགོན་གྱི་གདན་འདྲེན་ཞུ་ཡ་ལ་ཐོབ་མ་ཐོབ་དེ་འདྲ་ཆགས་ཡོད། ད་སྔོན་མ་ཡིན་ན་དགེ་བཤེས་བན་ད་བན་དགོན་གྱི་ལབ་དུས་གཅིག་གིས་འབྲེལ་བ་བྱེད་རྒྱུ་ཅིག་ད་ཕར་བཞག་མཐོང་དུས་ནས་ཁོང་ཁྲོ་ཟ་དགོས་ཡ་ཅིག་རེད་བ། རྐུ་མ་བརྒྱབ་ཇག་པ་བརྒྱབ། འོ་ད་དེ་ཡིན་དུས་རྗེས་ལ་ཡ་དགེ་བཤེས་བན་དགོན་གྱི་འགྲུལ་པ་སོགས་ད་ལུང་པ་སོགས་ཀྱིས་ཐོབ་མ་ཐོབ། ད་སང་ཉིན་དགེ་བཤེས་བན་དགོན་གྱི་གདན་འདྲེན་ཞུ་གི་ཡིན་ཟེར་ད་དེ་འདྲས་ཀྱི་ཐོབ་མ་ཐོབ་ཆགས་དགོས་ཡ་ཅིག་ཆགས་ཡིན་ཟེར། ད་ཞལ་ལག་ཕུལ་མཁན་ཡག་པོ་རེད་བ། ཅིག་གིས་བསྙེན་བཀུར་ཞབས་ཏོག་ཞུ་མཁན་ཡག་པོ་ཞུ་བྱུང་བའི་ལོ་རྒྱུས་ཡོད་རེད། བྱས་ཙང་དགེ་བཤེས་བན་དགོན་གྱིས་གསུངས་པ་རེད། སྔོན་མ་ཡིན་ན་ཁ་གི་ཟས་རྙེད་ཀྱི་མི་འདུག་ཁ་གི་ཟས་རྙེད་ཀྱི་མི་འདུག་ཁོ་རྐུ་མ་རྒྱབ་པའི་སྐབས་ལ་རྐུ་མ་རྒྱག་ས་ལ་རྟག་པར་རག་གི་མ་རེད་བ། མི་ཟས་ད་རང་ཁ་གི་ཟས་རྙེད་ཀྱི་མི་འདུག་ཟ་ཡ་རག་གི་མ། སྔོན་མ་རྦད་དེ་ཇག་པ་རྒྱག་གི་ཡོད་རེད། རྐུ་མ་རྒྱག་གི་ཡོད་རེད་ཅེས་རྦད་དེ་འཚོ་བ་སྐྱོ་པོ་ཞིག་བསྡད་དགོས་ཀྱི་ཟེར་བ། ད་མཚམས་རེ་རྒྱུན་དེ་ཁ་ལག་མ་རག་ཅིག་བསྡད་དགོས་ཀྱི་ཟེར། རིག་གི་བསྡད་དགོས་རེད་བ། མི་འགྲོ་མཁན་མེད་ན་ག་ནས་རྐུ་མ་རྒྱག་དགོས་རེད། མར་གྲོང་གསེང་ལ་སླེབས་པས་ན་ནི་མིའི་དཀྱིལ་ལ་རྐུ་མ་རྒྱག་དུས་མི་མང་པོ་འོ་ས་ལས་དེ་རག་གི་ཟེར་མ་རག་ཁ་གི་ཟས་རྙེད་ཀྱི་མི་འདུག་ལབ་རེད། ད་དེང་སང་ཟས་ཀྱི་ཁ་རྙེད་ཀྱི་མི་འདུག་ལབ་དུས་ཟ་ཡ་རྦད་དེ་རྫོགས་ཀྱི་མི་འདུག་ལབ་འོ་ད། ཁ་ལག་རྦད་དེ་ཟ་ཡ་དེ་མང་དྲགས་ནས་ངེད་ཀྱི་ཁ་དེ་གིས་ཟ་ཐུབ་ཀྱི་མི་འདུག་ལབ་འོ། དེ་འདྲས་ཀྱི་ལོ་རྒྱུས་དེ་འདྲ་བྱུང་ཡོད་རེད་བ། ད་དེ་རྗེས་ལ་བྱས་ཙང་ད་བན་དགོན་གྱི་ཟེར་མཁན་དེ་ག་རེ་ཟེར་བ་རེད། དེ་རེད་བ། ག་རེ་ཟེར་བ། ད་རྗེས་ལ་མི་ཡག་པོ་ཆགས་དུས་གང་གས་ཀྱི་ཕྱག་མཆོད་འབུལ་བྱེད་ས་ཅིག་འོ་ནས་ཁོ་རང་ཡང་ཉམས་ལེན་ཚད་ལྡན་བྱུང་དུས་ཉིན་མི་ཅིག་ཆགས་བསྡད་པའི་སྐབས་ལ་ཉི་མ་གཅིག་ད་འགྲུལ་པ་སྦྱིན་བདག་ཅིག་གིས་སང་ཉིན་ཡར་ཡོང་གི་ཡིན། ཁྱེད་རང་གི་གཟིམ་ཤག་ལ་བཅར་གི་ཡིན་ཟེར་དུས་སྐབས་ལ་དེ་ནས་བན་དགོན་གྱི་གིས་ད་བསམ་བློ་གང་ཡང་མ་བཏང་བ་བྱས་རེད་བ། སོ་སོ་ག་འདྲས་ཀྱི་བསམ་བློ་ག་འདྲས་བྱུང་འདུག་དགེ་བཤེས་བན་དགོན་གྱི་ད་སྦྱིན་བདག་ཡར་ཡོང་གི་ལབ་དུས་དགའ་ན་ད་ཅིག་ཡོད་རེད་བ། སྤྲོ་ན་ཅིག་སོ་སོ་ནང་ལ་ཡོང་གི་ཡིན་ཟེར་དུས་སྐབས་ལ་ད་ཅིག་གིས་ད་སོ་སོ་བསམ་བློ་ནང་ལོགས་ལ་ད་ཅིག་དགའ་སྣང་འདྲ་བོ་བྱུང་མེད་འགྲོ། དགའ་སྣང་འདྲ་བོ་བྱུང་བྱས་ནས། དེ་ནས་སང་ཉིན་ཡོང་གི་རེད་ལབ་དུས་སྐབས་ལ་ད་སྦྱིན་བདག་ཡོང་གི་རེད་སང་ཉིན་བྱས་ནས་སོ་སོའི་ཁང་པ་དེ་ཕར་གཙང་མ་བཟོ། དེ་ནས་ཡ་གི་དཀོན་མཆོག་དེ་ཚོ་ད་ཡ་གི་སྐུ་གསུང་ཐུགས་རྟེན་དེ་འདྲ་ཡོད་ཡིན་ས་རེད། དེ་ཚོ་ལ་ཕར་གཙང་མ་བཟོ། མཆོད་པ་ཕུལ། ཡོན་ཆབ་ཕུལ། རེད་བ། གཙང་མ་བཟོ་ཞིག་བསྡད་དེ་དེ་ནས་ཡར་ལངས། ཁོ་རང་གི་ཡར་བཞུགས་ཁྲི་ཟེར་ནས་ད་ཉལ་ཁྲི་བྱེད་ཀྱི་རེད་བ། དེ་འདྲའི་སྒང་ལ་བསྡད་ནས་བསམ་བློ་བཏང་རེད། ཡ་ངས་དེ་རིང་དཀོན་མཆོག་ལ་མཆོད་པ་ཕུལ། གད་རྒྱག་དགོས་ཡ་དེ་སུའི་ཆེད་དུ་རེད་དོ། དཀོན་མཆོག་ལ་ཡང་བསྙེན་བཀུར་ཞབས་ཏོག་རེད་འདུག་གས། ག་གི་ཆེད་དུ་རེད་བསམ་བློ་བཏང་ཡོང་དུས་རེད་མི་འདུག་ངས་ཀྱི་སྦྱིན་བདག་གདན་འདྲེན་ཞུ་ཡག་གི། སྦྱིན་བདག་གིས་ང་ལ་ཡག་པོ་ཡོང་གི་རེད། ག་རེ་ཟ་ཡག་པོ་ལབ་གི་རེད་བསམ་པའི་བསམ་བློ། སྦྱིན་བདག་ཡོང་གི་རེད་བྱས་ནས་ངས་སྦྱིན་བདག་གི་ངོ་སྲུང་གི་ཆེད་དུ་མཆོད་པ་ཕུལ་ཤེས་པ་ཅིག་རེད་མ་གཏོགས་ངས་དཀོན་མཆོག་ལ་དད་པ་བྱས་ནས་དཀོན་མཆོག་ལ་མཆོད་པ་ཕུལ་བ་རེད་མི་འདུག་ང་རང་གིས་དཀོན་མཆོག་ལ་མཆོད་པ་རེད་མི་འདུག་ད་དཀོན་མཆོག་ཐུགས་ཕམ་གི་རེད། རེད་བ། ད་ང་ནོར་འཁྲུལ་བྱས་ཤག་ཟེར་ཡར་ལངས་བྱས་ནས་རེད་བ། ཡར་ལངས་བྱས་ནས་ད་གིན་གྱི་གད་ཕྱགས་ཤིང་ཐལ་བ་དེ་ཚོ་གང་ཡར་ཁྱེར། དེ་ནས་མཆོད་པའི་སྒང་ལ་བཤུས། ཁོ་རང་བསྡད་སའི་ཅོག་ཙེའི་སྒང་ལ་བཤུས། དེ་ནས་བསྡད་དེ་རེད་བ། བསྡད་དེ་དུས་སྦྱིན་བདག་ཚོ་སླེབས་པ་རེད། སྦྱིན་བདག་སླེབས་དུས་སྒང་ལ་ད་ཧང་སངས་རེད་བ། ག་རེ་བྱས་སོང་ཟེར། ད་ང་དེ་འདྲས་བྱས་རེད་ཟེར། ད་དེ་འདྲས་དེ་བྱས་ལོ་རྒྱུས་བཤད་དགོས་རེད་བ། ད་དེ་འདྲས་གསུངས་པའི་ལོ་རྒྱུས་བྱས་ཙང་བྱ་ར་བྱས་ཡོང་དུས་དངོས་གནས་དུས་རྒྱུན་དུ་སོ་སོའི་སེམས་ནང་ལ་ག་རེ་དྲན་གྱི་འདུག་བྱ་ར་བྱེད་ཀྱིན་བྱེད་ཀྱིན་ཕྱིན་པས་ན་ནམ་ཞིག་ལ་ཡང་རྦད་དེ་ག་དུས་ཡིན་ནའི་རྦད་དེ་ལམ་སང་ཅིག་བྱ་བ་དེ་དྲན་ཡོང་དུས་ནས་ཅིག་འགོ་བརྩམ་ཡག་གི་འགོ་བརྩམས་ཡོང་དུས་ལམ་སང་དྲན་སྡོད་ཡ་དེ་རེད་མི་རུང་བ་རེད་ཤག་དེ་བྱེད་མི་རུང་བ་རེད་ཤག་ཟེར་བཀག་ཐུབ་ཡ་ཅིག་ རེད་བ། དཔེར་ན་ད་ལྟ་དེ་ད་དཀོན་མཆོག་གི་ཆེད་དུ་མཆོད་པ་ཕུལ་གི་མ་ད་འོ་སང་ཉིན་སྦྱིན་བདག་ཡོང་གི་རེད། ད་ང་གཙང་མ་བཟོ་སོང་། ཨོ་ད་མ་བཟོ་མ་སོང་། རེད་བ། བསམ་བློ་འགྱུར་བ་ཕྱིན་སོང་། བསམ་བློ་དེ་ཡག་པོ་རེད་མི་འདུག་སྦྱིན་བདག་ཡོང་གི་ལབ་དུས་ང་མཆོད་པ་ཕུལ་གི་འདུག་རེད་བ། མི་གཅིག་ཡོང་གི་ལབ་དུས་ང་མཆོད་པ་ཕུལ་གི་འདུག་མི་གཅིག་ཡོང་གི་ཟེར་དུས་ང་སྒོམ་རྒྱབ་པས་ན་རེད་བ། སྒོམ་རྒྱག་ག་ཞིག་ད་རེད་བ། ད་དེ་རིང་ང་མི་གཅིག་ཡོང་གི་ཟེར་སྒོམ་རྒྱག་ག་དེ་ན་ད་དེ་ཡང་ཀུན་སློང་དེ་ག་རེ་ཆགས་སོང་། མི་དེ་ལ་ངོ་སྲུང་རེད་བ། སོ་སོ་རྒྱུད་འདུལ་ཡ་ཆེད་དུ་དང་དེ་འདྲའི་གི་བསམ་བློ་རེད་མི་འདུག་མི་ངོ་སྲུང་ཡ་ཆེད་དུ་སྒོམ་རྒྱག་ག་བྱེད་རེད་བ། དེ་འདྲ་བྱས་ན་ད་བྱས་ཙང་ད་དུས་རྟག་ཏུ་བྱ་ར་བྱེད་དགོས་ས་དེ་རང་གི་སེམས་ལ་ག་དུས་ཡིན་ན་ཡང་བྱ་ར་བྱས་པས་ན་དེ་ནས་སྐྱོན་དེ་ངོས་ཟིན་ཡ་དེ་ལས་སླ་སླ་འགྲོ་ཡ་ཅིག་རེད་བ། སྐྱོན་ངོས་ཟིན་ཡ་དེ་ལས་སླ་སླ་ཕྱིན་པས་ན་ད་ལྟ་སྐྱོན་ངོས་ཟིན་པ་དེ་རྣམ་པར་སུན་འབྱིན་པའི་ནང་ལ་བཞག་སོང་བ། ད་སྐྱོན་ངོས་ཟིན་པ་ལ་བརྟེན་ནས་སྐྱོན་གྱི་ཕྱོགས་དེ་མར་ལྡོག་ཡ་ལ་ཡ་དེའི་གཉེན་པོ་དེ་སྐྱེ་ཡ་ལ་ཡ་འབད་རྩོལ་བྱེད་ཀྱི་རེད། སྐྱོན་དེ་རིམ་མར་འགྲིབ་ཡ་གི་བསམ་བློ་ཅིག་འཁོར་གྱི་ཡོད་རེད་བ། དེ་ཡིན་དུས་དེ་ག་རེ་ཟེར་བ་ད་ང་ཚོ་ནམ་རྒྱུན་དེ་ཞིག་ཡོད་རེད་བ། ག་རེ་ཟེར་བ་ད་དེ། བྱང་ཕྱོགས་སོ་བདུན་ཟེར་གྱི་འདུག་བྱང་ཕྱོགས་སོ་བདུན་ཟེར་གྱི་འདུག་དེ་ནང་ལ་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི་ཟེར་གྱི་ཡོད་རེད། ཡང་དག་སྤོང་བ་བཞི་ནང་ལ་ག་རེ་གསུངས་འདུག་ཟེར་ན། རྒྱལ་བ་བྱམས་པ་མགོན་པོ་གིས་དབུ་མཐའ་རྣམ་འབྱེད་ནང་ལ་འདི་འདྲ་གསུངས་ཡོད་རེད། འདི་འདྲའི་ཅིག་གསུངས་ཡོད་རེད། ད་འདི་འདྲའི་གསུངས་ཡོད་རེད། དབུ་མཐའ་རྣམ་འབྱེད་གཞུང་དེ་ག་རེ་རེད་ཟེར་ན། གཞུང་དེ་ག་རེ་རེད་ཟེར་ན། མི་མཐུན་ཕྱོགས་དང་གཉེན་པོ་རྣམས། རྣམ་པ་ཐམས་ཅད་ཡོངས་ཤེས་ན། དེ་དག་སྤང་ཕྱིར་བརྩོན་འགྲུས་ནི། རྣམ་པ་བཞི་དག་རབ་ཏུ་འབྱུང་གསུངས་ཡ་ཅིག་བྱས་ཙང་མི་མཐུན་ཕྱོགས་དང་གཉེན་པོ་དེ་ཡོངས་སུ་ཤེས་པ་ཡིན་ན། དེ་ནས་མི་མཐུན་ཕྱོགས་དེ་འཇོམས་ཡག་གི་འཇོམས་འདོད་ཀྱི་བློ་དེ་དང་། མཐུན་པའི་གི་གཉེན་པོ་ཕྱོགས་དེ་སྒྲུབ་ཡག་གི་བློ་ཅིག་ཡོང་གི་རེད་གསུངས་འདུག་རེད་བ། མི་མཐུན་ཕྱོགས་དང་གཉེན་པོ་རྣམས། རྣམ་པ་ཐམས་ཅད་ཡོངས་ཤེས་ན། དེ་དག་སྤང་ཕྱིར་བརྩོན་འགྲུས་ནི། རྣམ་པ་བཞི་དག་རབ་ཏུ་འབྱུང་གསུངས་ཡ་ཅིག་བྱས་ཙང་དགེ་བ་སྐྱེ་ཡ་དེ་ཡང་། ད་གཉེན་པོ་ཕྱོགས་ཤེས་པས་ན་དགེ་བ་སྐྱེད་པར་བྱེད་ཀྱི་རེད། དགེ་བ་མ་སྐྱེས་པ་སྐྱེད་པར་བྱེད་ཀྱི་རེད། དགེ་བ་སྐྱེས་པ་གོང་འཕེལ་དུ་གཏོང་གི་ཡོད་རེད། མི་དགེ་བ་མ་སྐྱེས་པ་མི་སྐྱེད་པར་བྱེད་ཀྱི་རེད། མི་དགེ་བ་སྐྱེས་པ་དེ་སྤོང་བར་བྱེད་ཀྱི་རེད། འོ་དེ་འདྲ་གསུངས་འདུག་བ། དབུ་མཐའ་རྣམ་འབྱེད་གཞུང་ནང་དེ་ནང་བཞིན་བྱས་ནས་ད་ང་རང་ཚོ་དུས་རྟག་ཏུ་རང་གི་སེམས་ལ་ག་རེ་དྲན་གྱི་འདུག་བྱ་ར་བྱེད་ཀྱི་ཅིག་བྱ་ར་ཟེར་དུས་ལྟ་རྟོག་བྱེད་ཀྱི་ཅིག་ཕྱིན་པས་ན། དེ་ཉི་མ་རྟག་པར་དེ་འདྲ་གང་ཕྱིན་པས་ན་རང་གི་སེམས་ནང་ལ་སྐྱོན་གྱི་ཆ་ཅིག་དྲན་དུས་ལམ་སང་དགོངས་འཇགས་ཞུ་ཡ། འོ་བྱེད་མི་ཉན་པ་རེད། རེད་བ། དེ་བྱས་པས་ན་གྱོང་མ་གཏོགས་རག་ཡ་མི་འདུག་བསམ་བློ་འཁོར་ནས་དེ་བྱེད་མི་ཉན་པ་བཀག་སོང་། དེ་ནས་སུན་འབྱིན་པའི་སྟོབས་ནང་ལ་བཞག་པའི་རྒྱུ་མཚན་དེ་རེད་དོ། འོ་ད་དེ་དེ་འདྲ་བྱེད་དགོས་རེད། ཁ་འདི་དོ། ཡང་བརྟགས་ནས་འདུལ་དགོས་པ་ཡིན། བདག་གཅེས་འཛིན་དེ། བདག་གཅེས་འཛིན་དེ་ནི་ཧ་ཅང་ཡོང་སྐྱེན་པ་ཡིན་པས་ཆོས་འཇིག་རྟེན་བྱ་བཞག་བཟང་ངན་གང་གི་སྐབས་སུ་ཡང་དེ་མི་ཡོང་བའི་དུས་མེད། བྱས་ཙང་བདག་གཅེས་འཛིན་ཟེར་ཡ་དེ་ང་རང་ཚོ་དེ་འདྲའི་བྱས་ནས་རེད་བ། ད་ལྟ་ཁ་སང་དགེ་བཤེས་འབན་དཀོན་རྒྱལ་གྱིས་གཅིག་གསུངས་ཡོད་པ་དེ། སེམས་ཀྱི་ཁ་སྒོ་དེ་དོ། སེམས་ཀྱི་ག་ས། སེམས་ཀྱི་ཁ་སྒོར་གཉེན་པོ་མདུང་ཐུང་བསྣུན་གསུངས་པ་ལ་བྱས་ཙང་སེམས་ཀྱི་ཁ་སྒོ་ཟེར་དུས་དུས་རྟག་ཏུ་སེམས་ནང་ལ་རང་གི་སེམས་དེ་ག་འདྲ་ཞིག་དྲན་གྱི་འདུག་ག་དུས་དྲན་གྱི་འདུག་ཟེར་ནས་བྱ་ར་བྱས་ཏེ་བྱ་ར་བྱས་ཡོད་རོ། དེ་སེམས་ཀྱི་ཁ་སྒོར། སེམས་ཀྱི་ཁ་སྒོ། ད་ཅིག་གི་སེམས་ཀྱི་ཁ་སྒོ་ཟེར་དུས་ག་ལ་དུས་རྟག་ཏུ་ང་རང་སོ་སོ་གི་བསམ་བློ་ནང་ལོགས་ལ་ག་རེ་དྲན་གྱི་འདུག་ག་རེ་དྲན་གྱི་འདུག་ཟེར་གྱི་བསམ་བློ་ད་ལྟ་བསྡད་ཡ་དེ་ལ། ལྟ་རེད་བ། ལྟ་བསྡད་ཡ་བྱེད་རོགས་དེ་བྱེད་དགོས་རེད་ཟེར་དུས་དགེ་བཤེས་འབན་དཀོན་རྒྱལ་ཁོ་རང་རང་གསུངས་འདུག་བ་དེ། སེམས་ཀྱི་ག་རེ་ཟ། སེམས་ཀྱི་ཁ་སྒོར་གཉེན་པོ་མདུང་ཐུང་བསྣུན་གསུངས་པ་དང་། སེམས་ཀྱི་ཁ་སྒོ་ཟེར་དུས་བསམ་བློ་སོ་སོའི་བསམ་བློ་དེ་ལ་དྲན་ཤེས་དེ་དུས་རྟག་ཏུ་བསྟེན་དགོས་རེད་ཟེར་གྱི་རེད་བ། སེམས་ཀྱི་ཁ་སྒོར་གཉེན་པོ་མདུང་ཐུང་ཟེར་དུས་གཉེན་པོ་ཟེར་དུས་ད་སེམས་ནང་ལོགས་ལ་ཉོན་མོངས་པའི་ཕྱོགས་ལ་ཕར་འགྲོ་གི་ཡོད་ན་དྲན་པ་འདྲ་བོ་དེ་ཐག་པ་འདྲ་བོ་དེ་དྲན་པ། དེ་ནས་སེམས་ཀྱི་ཕྱོགས་ལ་སེམས་དེ་ཉོན་མོངས་པའི་ཕྱོགས་ལ་ཕྱིན་པ་ཡིན་ན་སྐྱོན་ག་རེ་ཡོང་གི་འདུག་བསམ་པའི་ཤེས་པ་ཤེས་རབ་རེད་བ། ཤེས་རབ་ཀྱིས་དྲན་པས་བཟུང་། ཤེས་རབ་ཀྱིས་ད་ག་རེ་ཟེར་བ་ད། དྲན་པས་དྲན་པ་དེ་ཐག་པ་འདྲ་བོ་བྱས་མ་བཏང་བ་བྱས། དེ་ནས་ཤེས་བཞིན་གྱིས་རིག་པ་བྱས། འོ་ངའི་སེམས་དེ་ཕྱོགས་ལ་འགྲོ་གི་འདུག་དེ་ཕྱོགས་ལ་ཕྱིན་པ་ཡིན་ན་དེ་སྐྱོན་ཡོད་རེད། རེད་བ། རང་གི་སེམས་དེ་སྐྱོན་གྱི་ཕྱོགས་ལ་ཕྱིན་པ་ཡིན་ན་ང་ལ་གྱོང་རག་གི་ཡོད་རེད། དེ་འདྲའི་ཅིག་གིས་གྱོང་རག་པ་དང་ཁེ་རག་པ་ཤེས་པའི་ཤེས་རབ་དེ་དུས་རྟག་ཏུ་བསྟེན་དགོས་ཡ། དེ་ནས་བསྟེན་པ་ཙམ་མ་ཟད་དེ་མི་བརྗེད་པ་བྱེད་ཡ། སྐྱོན་གྱི་ཆ་ག་རེ་རེད། ཡོན་ཏན་གྱི་ཆ་ག་རེ་རེད་འདུག་དེ་མ་བརྗེད་པ་བྱེད་ཀྱི་དྲན་པ། དྲན་ཤེས་བཞིན་གཉིས་དེ་གཉེན་པོ་གི་མདུང་ཐུང་ཟེར་དེ་རེད་ད། སེམས་ཀྱི་ཁ་སྒོ་གཉེན་པོ་མདུང་ཐུང་ཟེར། སེམས་ཀྱི་ཁ་སྒོ་ལ་ཟེར་དུས་སེམས་ཟེར་དུས་གཙོ་སེམས་དེ་རེད། དེའི་ཁ་སྒོ་ལ་ཡ་སེམས་བྱུང་དྲན་པ་དང་ཤེས་རབ་གཉིས་དེ་བསྟེན་དགོས་ཀྱི་རེད། རེད་བ། དཔེ་ངས་ཁ་སང་དཔེ་ཅིག་བཞག་ཚར་རེད། ཁང་པའི་སྒོ་འགྲམ་ལ་ཤིང་རྒྱགས་པ་མདུང་ཐུང་ཅིག་ཁྱེར་ཅིག་བསྡད་བསྡད་པས་ན་ཅིག་སྐུ་སྲུང་འདྲ་བོ་ཅིག་བསྡད་བསྡད་པས་ན་ཁང་པའི་ནང་ལོགས་ལ་ཇག་པ་འཛུལ་ས་མི་འདུག་རྐུན་མ་འཛུལ་ས་མི་འདུག་མི་འདུག་ཨ། འོ་ད་དེ་འདྲའི་རྒྱུག་པ་རིང་པོ་ཁྱེར་བསྡད་བསྡད་པ་ཡིན་ན་དེའི་ཁང་པའི་ནང་དེ་ལ་འཛུལ་མ་ཐུབ་པ་ནང་བཞིན་བྱས་ནས། སེམས་ཀྱི་ཁ་སྐོར་ལ་དྲན་པ་དང་ཤེས་བཞིན་དུས་རྟག་ཏུ་བསྟེན་བསྡད་པ་ཡིན་ན་སེམས་དང་སྤྱོད་པ། སེམས་ནང་ལོགས་ལ་ཡ་སྤྱོད་པ་ངན་པ་དེ་འདྲ་མ་ཞུགས་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་དུས་རྟག་ཏུ་བྱ་ར་བྱེད་དགོས་རེད། གང་ཡིན་ཟེར་ན་བྱ་ར་མ་བྱས་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། བྱ་ར་མ་བྱས་པ་ཡིན་ན་སྐྱོན་ག་རེ་ཡོང་དགོས་ཟེར་ན། དེ་བདག་གཅེས་འཛིན་དེ་ཧ་ཅང་ཡོང་སྐྱེན་པ་ཡིན་པས། བདག་ཏུ་གྲུབ་པ་བདག་གཅེས་པར་འཛིན་པའི་གཅེས་འཛིན་ཟེར་དེ་ང་ཚོ་དཔེ་དེ་ཡོང་། ང་ཚོའི་སེམས་ནང་ལ་ཡོང་ཡ་ལས་སླ་པོ་རེད། ཡོང་སྐྱེན་པོ་ཟེར་དུས་མགྱོགས་པོ་རེད་བ། རྦད་དེ་ཁོ་ལ་ཡ་ཞེ་པོ་ཅིག་རྩོལ་བ་བསྟེན་མི་དགོས་པར་མགྱོགས་པོ་མགྱོགས་པོ་རང་རྒྱུད་ལ་ཡ་བདག་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་ཡོང་སྐྱེན་པོ་རེད་ཟེར་དུས་ཀ་མགྱོགས་པོ་མགྱོགས་པོ་ཡོང་གི་རེད། ཡོང་པའི་རྒྱུ་མཚན་ག་རེ་ཟེར་ན་ཞེ་པོ་ཅིག་གོམས་བསྡད་རེད་བ། སྐྱེ་བ་མང་པོ་ཅིག་ལ་ཞེ་པོ་ཅིག་བདག་གཅེས་པར་འཛིན་པའི་གཅེས་འཛིན་དེ་གི་དབང་དུ་སོང་བྱས་ནས་ཞེ་པོ་ཅིག་གོམས་བསྡད་དུས་ཁོ་ཡོང་སྐྱེན་པོ་རེད། དེ་འདྲ་ཡིན་ཙང་ཡོང་སྐྱེན་པོ་ཡིན་ཙང་འཇིག་རྟེན་གྱི་བྱ་བ་བྱེད་པའི་སྐབས་ནས་ཡིན་ནའི་འདྲ། ཆོས་ཀྱི་བྱ་བ་བྱེད་པའི་སྐབས་ཡིན་ནའི་ད་དེ་བདག་གཅེས་འཛིན་ཟེར་ཡ་དེ་མི་ཡོང་བའི་དུས་མི་འདུག་དེ་ཡིན་དུས་ད་དུས་རྟག་ཏུ་རང་གི་སེམས་ལ་བྱ་ར་བྱེད་ད་གསུངས་རེད་བ། མི་ཡོང་བའི་དུས་མེད། དེ་བྱུང་ན་ཆོས་མ་ཡིན་པ་ཨ་ཅང་ཆེ་སྟེ། ཆོས་ཡིན་པ་ཡང་ཆོས་མ་ཡིན་པའི་ཕྱོགས་སུ་སྐད་ཅིག་གིས་འགྱུར་ནས་འགྲོ་གི་རེད་ཟེར། ད་བདག་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་རང་གི་རྒྱུད་ལ་སླེབས་པ་ཡིན་ན་ཆོས་མ་ཡིན་པ་ད་ཡོང་ཡ་ད་ཐག་ཆོད་པ་བྱས་རེད་བ། ཆོས་མ་ཡིན་པ་ཅིག་སྒྲུབ་ཡ་ད་ཐག་ཆོད་པ་བྱས་རེད་བ། བདག་གཅེས་འཛིན་གྱི་དབང་གིས་ཆོས་མ་ཡིན་པའི་གི་བྱ་བ་ད་སྟོབས་ཆེན་པོ་ཅིག་སྒྲུབ་རྒྱུ་ཡོད་པ་ད་ཤེས་མ་དགོས་པ་བྱས། རང་གི་ཆོས་ཡིན་པ་དེ་ཡང་ཆོས་མ་ཡིན་པ་བཟོས་བཞག་གི་རེད། རེད་བ། ཆོས་ཡིན་པ་དེ་ཡང་ཆོས་མ་ཡིན་པ་བཟོས་ཟེར་དུས་ག་རེ། ད་གཅིག་གི་བསམ་བློ་དེ་ཆོས་བྱེད་པའི་ཁུལ་རེ་བྱས། རེད་བ། ད་སོ་སོ་གི་ཕྱག་ཅིག་འཚལ་ག་བྱེད་དགོས་རེད། དཀོན་མཆོག་ལ་མཆོད་པ་ཕུལ་ག་བྱེད་དགོས་རེད། ཁ་འདོན་འདྲ་པོ་བྱེད་དགོས་རེད། ཆོས་ཅིག་བྱེད་ག་བྱེད་ཀྱི་ཡོད་རེད། དེ་ཆོས་མ་ཡིན་པ་དེ་སུས་བཟོས་པ་རེད་ཟེར་ན་རང་གཅེས་འཛིན་དེ་བཟོ་གི་ཡོད་རེད། ཆོས་མ་ཡིན་པ། ཆོས་ཆོས་སུ་མ་འགྲོ་ཡ་དེ་སུས་བཟོ་བ་རེད། ཆོས་དེ་ཆོས་སུ་མ་འགྲོ་བ་དེ་བདག་གཅེས་འཛིན་གྱིས་བཟོ་གི་ཡོད་རེད། རེད་བ། ང་ཚོ་ནམ་རྒྱུན་དེ་སོ་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་ལ་བར་ཆད་མེད་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་བླ་མ་རྣམས་ལ་ཐུགས་རྗེ་བསྐུལ་གྱི་ཡོད་རེད་བ། བློ་ཆོས་སུ་འགྲོ་བ་ཟེར་དུས་ག་ལ། བློ་དེ་ཆོས་སུ་འགྲོ་སྟངས་དེ་ག་རེ། སྐྱེ་བ་ཕྱི་མ་ཕན་ཆད་ནས་བསམ་བློ་འཁོར་བ་ཅིག་འགྲོ་བར་ཤོག་ཟེར་དགོས་རེད་བ། ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཡ། ཅིག་གི་བསམ་པའི་བློ་དེ་འགྲོ་མ་བཅུག་མཁན་དེ་སུ་རེད་ཟེར་ན་ཚེ་འདི་གི་ཆགས་ཞེན། ཚེ་འདི་གི་རང་གི་ལུས་ལོངས་སྤྱོད་ལ་ཆགས་པའི་ཆགས་པ་དེ་བཟོ་གི་ཡོད་རེད་བ། ཚེ་འདི་གི་རང་གི་ཅིག་གི་བདེ་བ་ལ་ཆགས་པའི་ཆགས་པ་རེད་བ། སོ་སོ་ཟེར་དེ་ཆགས་པ། སོ་སོ་ལ་ཆགས། དེ་ནས་སོ་སོ་ལ་ཆགས་ཡོང་དུས་ག་ལ་སོ་སོ་བདེ་བ་འདོད་པ། སྡུག་བསྔལ་མི་འདོད་པ་ཟེར་ཅིག་གཅེས་འཛིན་དེ་གིས་དེ་ནས་ཆོས་ཅིག་བྱེད་ག་བྱེད་པ་ཡིན་ན་ཆོས་དེ་ཆོས་མ་ཡིན་པ་འགྱུར་མཁན་དེ་གཅེས་འཛིན་དེ་བཟོ་གི་ཡོད་རེད། ཆོས་མ་ཡིན་པ་སྒྲུབ་ཡ་ཡོད་པ་ད་ཐག་ཆོད་པ་ཅིག་རེད་བ། ཆོས་མ་ཡིན་པ་སྒྲུབ་རྒྱུ་ཡོད་པ་ཐག་ཆོད་པ། རང་གི་ཆོས་ཅིག་བྱེད་པའི་ཁུལ་ཡིན་པ། ཆོས་བྱེད་པའི་ཁུལ་ད་ཅིག་ཡིན་པ་ཡིན་ན་ཡང་དེ་ཆོས་མ་ཡིན་པའི་ཕྱོགས་སུ་སྐད་ཅིག་གིས་འགྱུར་ནས་འགྲོ་བ་རེད་བ། སྐད་ཅིག་གིས་འགྱུར་ནས་འགྲོ། ད་ལྟ་རང་རེ་ཆོས་པ་རྣམས་ཀྱི་བློ་ངན་འདི་ཨེ་བྱུང་བརྟག་དཔྱད་གཏན་ནས་མེད་པ། ད་ལྟ་ང་རང་ཚོ་ད་སུ་ཡིན་ནའི་རང་གཞན་རོགས་གསུམ་སུ་ཡིན་ན་ཡང་རང་གཅེས་འཛིན་དེ་ཡོང་གི་འདུག་གས། བདག་ཏུ་གྲུབ་པར་འཛིན་པའི་བློ་དེ་རང་གི་རྒྱུད་ལ་ཡོང་གི་འདུག་གས། ཉོན་མོངས་དེ་ཚོ་ང་ཚོའི་རྒྱུད་ལ་སྐྱེ་གི་འདུག་གས་ཟེར་ན་ལྟ་རྟོག་བྱེད་མཁན་དེ་དཀོན་པོ་ཞེ་པོ་ཅིག་རེད། རེད་བ། ལྟ་རྟོག་བྱེད་ཡ་དེ་བྱ་ར་བྱས་ནས་བྱ་ར་བྱས་པ་ཡིན་ན་ཉམས་ལེན་བྱས་ཟེར་བ། ཁག་པོ་ཞེ་པོ་ཅིག་རེད་གསུངས་པ། ད་ལྟ་རང་རེ་ཆོས་པ་རྣམས་ཀྱི་བློ་ངན་དེ་ཨེ་བྱུང་གི་བརྟག་དཔྱད་གཏན་ནས་མེད་པ། བློ་ངན་ལབ་དུས་བློ་ངན་པ་ལབ་དུས་རང་གཅེས་འཛིན་གྱི་བློ་དེ་བློ་ངན་པ་རེད། བློ་ངན་པ་ཡིན་པའི་རྒྱུ་མཚན་ཤོད་ལབ་ན་དེ་ལ་བརྟེན་ནས་སྐྱོན་གྱི་ཆ་མང་པོ་ཅིག་འགྲོ་གི་ཡོད་རེད། སྐྱོན་ཡོན་ཏན་གྱི་ཆ་གང་ག་མར་འགྲིབ་འགྲོ་གི་ཡོད་རེད། རེད་བ། འགྲིབ་འགྲོ་གི་ཡོད། ད་བདག་གཅེས་འཛིན་དེ་གིས་ཡོན་ཏན་གྱི་ཆ་མར་འགྲིབ། སྐྱོན་གྱི་ཆ་ཡང་འཕེལ་བར་བྱེད་པ་ཡིན་ཙང་བློ་ངན་ཟེར་རེད། ད་བློ་ངན་དེ་ཨེ་བྱུང་ཚེ་རང་གི་རྒྱུད་ལ་ཨེ་བྱུང་ཡིན་བརྟག་དཔྱད་གཏན་ནས་མེད་པ། ཁ་འདོན་དང་ཕྱག་སྐོར་དང་མཆོད་སྦྱིན་དང་སྒོམ་སྒྲུབ་སོགས་དཀའ་བ་ཆེན་པོ་སྤྱད་ནས་བདག་གི་དགེ་རྩ་བསྒྲུབས་པ་ཡིན་སྙམ་དུ་རློམ་ཡང་མ་བསམ། རློམ་ཡང་བདག་གཅེས་འཛིན་དེ་སྔ་བ་ནས་ཆོས་མ་ཡིན་པར་གྱུར་ཚར་ཡོད་ས། རེད་བ། རང་གི་རྒྱུད་ལ་བདག་ཏུ་གྲུབ་པ། བདག་ཏུ་གྲུབ་པ་མ་རེད། བདག་འཛིན་དེ་མ་ཡིན་པ་བྱས་བདག་གཅེས་འཛིན་རེད་བ། བདག་གཅེས་འཛིན་ཟེར་དེ་རང་གི་རྒྱུད་ལ་ཨེ་བྱུང་མི་བྱུང་བརྟག་དཔྱད་བྱས་ཡོད་ན། དེ་ནས་དངོས་གནས་ཆོས་ཡག་པོ་ཞིག་འགྲོ་ཐུབ་ཀྱི་ཡོད་རེད་བ། འོ་ད་ངའི་རྒྱུད་ལ་བདག་གཅེས་འཛིན་བློ་དེ་སྐྱེ་གི་འདུག་དེ་མི་རུང་བ་རེད། དེ་ང་ལ་ཡང་ད་ལྟ་བར་དུ་སྡུག་བསྔལ་ལ་སྦྱར་རེད། ད་དེ་ཕྱིན་སྡུག་བསྔལ་གྱི་རྒྱུ་དེ་དེ་རེད་ཤག་དེ་སྤང་དགོས་ཀྱི་འདུག་ད་བདེ་བའི་རྒྱུ་དེ་གང་གཞན་གཅེས་འཛིན་བློ་རེད་ཤག་ཟེར། འདི་གཞན་ལ་བསམ་པའི་བློ་དེ་སྐྱེ་ཐུབ་པས་ན། དེ་ནས་གཞན་ལ་བསམ་པའི་བློ་སྐྱེས་པའི་ཐོག་ནས་ཕྱག་འཚལ་མཆོད་པ་ཕུལ་ཁ་འདོན་བྱས་སྒོམ་བརྒྱབ་པས་ན། དེ་ནས་དགེ་བ་དཔག་ཏུ་མེད་པ་བསགས་ཐུབ་པ་ཅིག་དང་ཆོས་ཡང་རྣམ་དག་བྱ་ཡ་ཅིག་ཡོང་གི་ཡོད་རེད་བ། དེ་མ་ཡིན་པ་བྱས་རང་གི་རྒྱུད་ལ་རང་གཅེས་འཛིན་གྱི་བློ་དེ་ཡོང་གི་འདུག་བརྟག་དཔྱད་གང་ཡང་མ་བྱས་པ་ཡིན་དུས། ད་སོ་སོ་བསམ་བློ་ནང་ལ་ངས་ཕྱག་འཚལ་ཡིན། ངས་མཆོད་པ་ཕུལ་བ་ཡིན། ངས་ཁ་འདོན་ཡག་པོ་བྱས་པ་ཡིན། ངས་སྒོམ་རྒྱབ་དུས་སྒོམ་དཔེ་ཞེ་པོ་ཅིག་དཔེ་དུས་ཚོད་རིང་པོ་བརྒྱབ་པ་ཡིན་བསམ་པའི་གི་དཀའ་བ་ཆེན་པོ་ཅིག་སྤྱད་ག་བྱས་རེད་བ། དཀའ་བ་ཆེན་པོ་ཅིག་སྤྱད་ནས་དེ་ནས་ད་ངས་སོ་སོ་བསམ་བློ་ནང་ལོགས་ལ་ཡ་ང་རྒྱལ་འདྲ་པོ་བྱས་ནས་ངས་དེ་རིང་དགེ་རྩ་དཔག་ཏུ་མེད་པ་བསགས་པ་ཡིན་སྙམ་དུ་བསམ་བློ་ནང་དྲན་གྱི་ཡོད་ན་ཡང་། ད་དགེ་རྩ་ཡོད་མ་རེད་ཟེར་ལ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་བདག་གཅེས་འཛིན་བློ་ངན་དེ་སྔ་ས་ནས་སོ་སོ་གི་བསམ་བློ་དེ་མ་འཁོར་སྔོན་ནས་ད་ངས་ཀྱི་དགེ་རྩ་དཔག་ཏུ་མེད་པ་བསགས་པ་ཡིན། ཕྱག་འཚལ་བ་ཡིན། དཀོན་མཆོག་ལ་མཆོད་པ་ཕུལ་བ་ཡིན། སྦྱིན་པ་འདི་འདྲས་བཏང་བ་ཡིན། རེ་བ་སྒོམ་འདི་འདྲས་བརྒྱབ་པ་ཡིན། དཀའ་ལས་མང་པོ་འདི་འདྲས་བརྒྱབ་ནས་ངས་ད་དགེ་རྩ་དཔག་ཏུ་མེད་པ་བསགས་ཡོད་བསམ་གྱི་བསམ་བློ་དེ་མ་འཁོར་སྔོན་ནས་འགོ་བཙུགས་དུས་ནས། འགོ་བཙུགས་དུས་ནས་དེ་བདག་གཅེས་འཛིན་དེ་ཡོད་པ་ཡིན་དུས་དུས་ཚོད་ཆོས་ལམ་དུ་མ་འགྲོ་བ་ཅིག་ཆགས་ཚར་རེད། རེད་བ། ཆོས་རྦད་དེ་དགེ་རྩ་བསགས་བཞག་པ་དེ། དགེ་རྩ་ཡིན་བསམ་བསྡད་པ་དེ་རློམ་ཡང་བདག་གཅེས་འཛིན་དེ་སྔ་ས་ནས་དེ་ཆོས་མ་ཡིན་པ་གྱུར་ཚར་རེད། ཆོས་མ་ཡིན་པ་བཟོས་ཚར་རེད། རེད་བ། ཆོས་མ་ཡིན་པ་གྱུར་ཚར་རེད་མ་གཏོགས་ཆོས་ཡག་པོ་ཞིག་ཆགས་ཡོད་མ་རེད་དེ། སོ་སོ་བློ་ངན་དེ་གིས་ཆོས་མ་ཡིན་པ་ཞིག་བཟོས་ཚར་རེད། གྱུར་ཚར་ཡོད། ཆོས་ཆོས་མ་ཡིན་པ་ལ་རྒྱུ་ཨེ་ཚང་མི་ཚང་དེ་ངོས་ཟིན་པ་དཀའ་ཡང་། ད་ང་རང་ཚོ་བདག་གཅེས་པར་འཛིན་པའི་གཅེས་འཛིན་དེ་རྒྱུད་ལ་སྐྱེས་ནས་ཆོས་དེ་ཆོས་མ་ཡིན་པར་འགྱུར་བ། དེ་ནས་ཆོས་མ་ཡིན་པར་འགྱུར་བ་དེ་ད་རྒྱུ་ཨེ་ཚང་མི་ཚང་ཟེར་གྱུར་ཚར་འདུག་མི་འདུག་ཟེར་བརྟག་དཔྱད་བྱེད་ཡ་དེ་ངོས་ཟིན་ཡ་དེ་དཀའ་ལས་ཁག་པོ་ཡིན། དཀའ་ལས་ཁག་དེ་ས་ངོས་ཟིན་པ་དཀའ་སྟེ། དེས་ཆོས་དེ་ཆོས་མ་ཡིན་པར་གྱུར་ཚེ་རང་ཅག་རྣམས་ཀྱིས་ཧ་གོ་བདེ་བ་བདེ་བའི་རྣམ་པ་གང་། བདེ་བའི་རྣམ་པ་དེ་ནི་གང་དུ་ཡང་མི་འགྱུར་བ་དེ་དག་ཏུ་བཞག་ཧ་གོ་དཀའ་བ་དགེ་བའི་དོན་གྱིས་དེ་ཁོ་ན་ག་རེ་ཟ། ཧ་གོ་དཀའ་བ་དགེ་བའི་དོན་གྱིས་དེ་ཁོ་ན་ཉིད་མི་དགེ་བ་ལ་གྱུར་ཟིན་པ་ཡིན་པས་གཟབ་དགོས་ས། ད་དེ་གི་ག་རེ་གསུང་གི་ཡོད་ན་ཟེར་ན་ང་ཚོ་འདི་རེད་བ། འོ་ད་ང་ཚོ་གཅིག་གིས་བདག་གཅེས་པར་འཛིན་པའི་གཅེས་འཛིན་དེའི་དབང་གིས་ཆོས་བྱེད་པའི་ཁུལ་བྱས་པ་ཡིན་ན་ཡང་དེ་ཆོས་མ་ཡིན་པར་གྱུར་ཚར་མ་ཚར་ང་ཚོ་དེ་གྱུར་ཚར་བ་རེད། གྱུར་ཚར་ཡོད་མ་རེད་ཟེར་དེ་ངོས་ཟིན་དེ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་དེའི་ཆོས་མ་ཡིན་པར་གྱུར་ཚེ། ང་རང་ཚོ་ཆོས་མ་ཡིན་པར་གྱུར་ཚར་བདག་གཅེས་འཛིན་གྱི་བློ་ངན་དེ་རང་ཉིད་ཀྱི་ཕྱག་འཚལ་ཆོས་ཕྱག་འཚལ་སྐོར་སྦྱོང་ག་རེ་བྱས་པ་ཡིན་ན་ཡང་ཕྱག་འཚལ་སྐོར་ར་རྒྱབ་ག་རེ་བྱས་པ་ཡིན་ན་དགེ་རྩ་དེ་ཆོས་མ་ཡིན་པ་ད་གཅིག་གིས་ཆོས་མ་ཡིན་པར་གྱུར་ཚར་རེད་བྱས་ཡིན་ན་ཡང་ང་ཚོའི་བསམ་བློ་ནང་ལོགས་ལ། ད་ཆོས་དེ་བྱས་ཡོད་བསམ་པ་རློམ་པ་བྱས་རེད་བ། དེ་ཡིན་དུས་ད་ང་ཚོས་ག་རེ་བྱེད་དགོས་རེད། ཆོས་བྱེད་པའི་སྐབས་ལ་ཡང་ཆོས་བྱེད་ཡག་གི་ད་དོན་དག་དེ་ཧ་གོ་བདེ་བ། སྒྲུབ་ལས་སླ་བ་དེ་ཕར་བཞག་ཧ་གོ་ཁག་པོ་ཡོད་དེ་ཉིད། སྒྲུབ་ཁག་པོ་ཡོད་དེ་ཉིད་དུས་ཚོད་ལ་ཡང་ད་ཅིག་གིས་ག་རེ་ཟེར་ཤུགས་རེ་རྒྱབ་བྱས་བསྡད་བསྡད་ཀྱི་ཡོད་རེད། རེད་བ། ཧ་གོ་དཀའ་བ། སྒྲུབ་དཀའ་ལས་ཁག་པོ་ཡོད་དེ་ཡག་གི་དོན་བྱེད་རེད་བ། དུས་ཚོད་ལ་ཕར་བརྩོན་འགྲུས་རེ་བྱེད་ག་བྱེད། ད་བརྩོན་འགྲུས་བྱས་བྱས་པའི་གི་བརྩོན་འགྲུས་བྱེད་ཡ་དེ་ཚོ་གང་ག་ལོ་ག་རེ་བྱེད་དགོས་རེད་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གི་དབང་གིས་བྱེད་ཀྱི་ཡོད་པ་ཡིན་དུས་དེ། དགེ་བའི་ཕྱོགས་ལ་འགྱུར་ཡོད་མ་རེད། མི་དགེ་བའི་ཕྱོགས་འགྱུར་ཚར་རེད། དེ་ཡིན་དུས་ད་ང་ཚོ་གི་ཧ་གོ་ལས་སླ་བ། སྒྲུབ་ལས་སླ་བ་དེ་ང་ཚོ་སྒྲུབ་ཀྱི་ཡོད་མ་རེད། ཅི་ད་ང་ཚོ་སྒྲུབ་ཀྱི་ཡོད་མ་རེད། ང་ཚོ་གི་སྒྲུབ་རིན་མི་འདུག་བསམ་པ་རེད་བ། དེ་ད་བྱེད་རིན་མི་འདུག་རེད་བ། འདི་ད་སློབ་སྦྱོང་བྱེད་རིན་མི་འདུག་འདི་ད་དགེ་བ་དེ་བསགས་རིན་མི་འདུག་འོ་ཟེར་ཡ་ཅིག་རེད་བ། དེ་ད་ལས་སླ་པོ་རེད་འདུག་ལས་སླ་པོ་དེ་ཚོ་གང་ལ་སྣང་མེད་ཅིག་བཞག་དཀའ་ལས་ཁག་པོ་ཡོད་པ་དེ་ལ་ཡང་ཨུ་ཚུགས་རེ་རྒྱབ་བསྡད་ཡ་ཅིག་རེད་བ། གོ་དཀའ་བ། དེ་འདྲའི་སྒྲུབ་དཀའ་ལས་ཁག་པོ་ཡོད་བསྡད་ཡ་གི་ད་ཅིག་གི་ཕྱོགས་དེ་ཚོ་གང་ལོ་དེ་སྒྲུབ་ག་བྱེད། སྒྲུབ་ཡ་དེ་གི་བསམ་བློ་དེ་བློ་ངན་སྒྲུབ་ཡ་དེ་གང་གི་ཀུན་ནས་བསླངས་ནས་སྒྲུབ་ཀྱི་ཡོད་རེད་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་དེའི་དབང་གིས་སྒྲུབ་ཀྱི་ཡོད་རེད། རེད་བ། ང་མཁས་པ་ཆེན་པོ་ཆགས་ཡ། རེད་བ། ང་མིང་ཆེན་པོ་ཆགས་ཡ། རེད་བ། དེ་འདྲའི་གི་ཆེད་དུ་བསམ་བློ་ཅིག་འཁོར་ནས་ཡོང་གི་ཡོད་པ་ཡིན་དུས་ཆོས་མ་ཡིན་པ་ཆགས་ཚར་རེད། ཆོས་མ་ཡིན་པ་བཟོས་ཚར་རེད། རེད་བ་ཡ། ལས་སླ་པོ་དེ་དང་སྒྲུབ་ལས་དང་རྣམ་ངེས་བཞག་ཡ་དེ་རྒྱུ་མཚན་ག་རེ་ཟེར་ན་སྒྲུབ་མི་འདུག་དཀའ་ལས་ཁག་པོ་ཡོད་པ་དང་སྒྲུབ་ཁག་པོ་དེ་འགས་སྒྲུབ་པས་ན་ང་ལ་མིང་རག་རེད། རེད་བ། ང་ལ་མིས་མཐོང་རག་གི་རེད་བསམ་པའི་བསམ་བློ་དེ་འཁོར་བ་ཡིན་ན་བསམ་བློ་འཁོར་ནས་ད་སྒྲུབ་ཁག་པ། ཧ་གོ་ཡ་དཀའ་ལས་ཁག་པོ་ཡོད་དེ། ཅིག་འབད་རྩོལ་རེ་བྱེད་ཡ་དེ་ཁོག་པའི་ནང་ལོགས་ལ་རང་གཅེས་པར་འཛིན་པའི་གཅེས་འཛིན་གྱིས་སོ་སོ་མིང་རག་ཡ། སོ་སོ་ཅིག་གི་ཐོབ་གོ་ས་རག་ཡ། འོ་ད་དེ་འདྲའི་གི་བསམ་པའི་དབང་གིས་དེ་ཆོས་མ་ཡིན་པ་འགྱུར་ཚར་རེད། འགྱུར་འགྲོ་གི་ཡོད་རེད། ཨ་ནི་གཟབ་དགོས། གཟབ་གཟབ་བྱེད་དགོས་རེད། ག་རེ་གཟབ་དགོས་རེད་ཟེར་ན་ད་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་གི་འདུག་མི་འདུག་ལྟ་དགོས་རེད། རང་གཅེས་འཛིན་གྱི་གཞན་དབང་དུ་སོང་བ་ཡིན་ན་ག་ཚད་གོ་དཀའ་བ་ག་ཚད་རྦད་དེ་སྒྲུབ་དཀའ་བ་དེ་ཚོ་སྒྲུབ་པ་ཡིན་ན་ཡང་ད་དེ་ཚོ་ཆོས་མ་ཡིན་པ་བཟོ་བཞག་པ་རེད། རེད་བ། དེ་ནས་རང་གཅེས་འཛིན་གྱི་དབང་གིས་དེ་ནས་སྒྲུབ་ལས་སླ་བ་དང་ཧ་གོ་ལས་སླ་བ་དེ་མ་སྣང་མེད་དུ་གཡུག་ཡ་དེ་རང་གཅེས་འཛིན་རེད། སོ་སོའང་མིག་གིས་མཐོང་བཞག་གི་མ་རེད། རེད་བ། ཁོ་ལས་སླ་ས་ཅིག་ལ་སྦྱངས་པས་ན་ཁོའང་མིག་གིས་མཐོང་ཆུང་བྱེད་ཀྱི་རེད་བསམ་པའི་བསམ་བློ་དེ་ཡོད་རེད་བ། དེ་ཡིན་དུས་ང་ཚོ་དེ་ཡོང་གི་ཡོད་རེད་བ། དེ་འདྲའི་གི་ད་གཅེས་འཛིན་དེའི་དབང་གིས་དཀའ་ལས་ཁག་ས་དེ་སྒྲུབ་དགོས། ལས་སླ་ས་དེ་གཡུག་བཞག་རེད་བ། ད་དེ་འདྲའི་བསམ་བློ་བཏང་བས་ན་རང་གཅེས་འཛིན་དབང་གིས་ཡོང་གི་རེད། དེ་འདྲ་ཡིན་ཙང་ད་ང་ཚོ་ཆོས་སྒྲུབ་སྟངས་དེ་དང་པོ་ནས་ལས་སླ་ས་ནས་སྒྲུབ་དགོས་ཀྱི་རེད་བ། ལས་སླ་བ། རྗེས་ཀྱི་སྒྲུབ་ལས་སླ་བ་དེ་སྔོན་ལ་སྒྲུབ། གོ་ལས་སླ་བ་དེ་སྔོན་ལ་སྒྲུབ། དེ་ནས་གོ་དཀའ་བ་དེ་སྒྲུབ་དགོས་རེད་མ་གཏོགས་དང་པོ་ཁོ་རང་ནས་སྒྲུབ་ལས་སླ་བ། ཅིག་གི་སྒྲུབ་བདེ་པོ་ཡོད་དེ་ཡིན། ཧ་གོ་བདེ་སླ་པོ་ཡོད་དེ་ཡིན། ཧ་གོ་ཡ་དེ་ལས་སླ་པོ་ཡོད་དེ་ཡིན། དེ་ཚོ་སྣང་མེད་དུ་བཞག་རེད་བ། སྒྲུབ་ཡ་དཀའ་ལས་ཁག་པོ་ཡོད་དེ་ག་སྒྲུབ་པ་ཕྱིན་པས་ན་འདི་ནས་ཐ་མ་ལས་གང་ཡང་མེད་པ་ཆགས་འགྲོ། གང་ཡང་སྒྲུབ་ཐུབ་ཀྱི་མ་རེད་རོ། སྒྲུབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ག་ལ་སངས་རྒྱས་ཀྱི་གསུང་ནང་ལོགས་ལ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་རེད་རོ། དགེ་བ་ཆུང་ཙག་ནས་སྒྲུབ། སྡིག་པ་ཆུང་ཙག་ནས་སྤོང་གསུངས་པ་རེད་མ་གཏོགས། སྡིག་པ་ཆུང་ཙག་དེ་སྒྲུབ། ཆེ་ས་ནས་སྤོང་། དགེ་བ་ཆུང་ཙག་ནས་མི་སྒྲུབ། ཆེ་ས་ནས་སྒྲུབ་གསུངས་མི་འདུག་བ། རེད་བ། དགེ་བ་ཡིན་ན་དགེ་བ་ཆུང་ཆུང་ནས་ཡར་སུ་སྒྲུབ་བསགས་དགོས་རེད། བྲི་གསོག་ཕུ་གསོག་བྱས་ནས་དགེ་བ་ཡིན་ན་ཡང་བྲི་གསོག་ཕུ་གསོག་ཟེར་བྱེད་དགོས་རེད་རེད་བ། སྡིག་པ་ཡིན་ན་ཆུང་ཙག་ནས་མར་སྤང་བྱས་ནས་འགྲོ་དགོས་རེད་མ་གཏོགས། དང་པོ་ཁོ་རང་ནས་སྡིག་པ་སྟོབས་ཆེན་པོ་ཅིག་སྤང་ཐུབ་ཡ་མི་འདུག་དགེ་བ་སྟོབས་ཆེན་པོ་ཡིན་ནའི་སྒྲུབ་ཐུབ་ཡ་མི་འདུག་དེ་ཆུང་ཆུང་ནས་བསགས་པས་ན་སྒྲུབ་ཐུབ་ཀྱི་རེད་བ། ཁྱེད་སོང་། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་རེད་བ། ད་རང་གི་སེམས་འདུལ་སྟངས་དེ་ད་ལྟ་དེ་རང་གཅེས་འཛིན་གྱི་ཉེས་དམིགས། གཞན་གཅེས་འཛིན་གྱི་ཕན་ཡོན་དེ་འདྲ་ཤེས་པའི་ཐོག་ནས་རང་གཅེས་འཛིན་གྱི་སྒོ་ཀུན་ནས་སྐྱོན་ལྟ་བའི་ཐོག་ནས་རང་གཅེས་འཛིན་མི་བྱེད་ཡ། གཞན་གཅེས་འཛིན་གྱི་ཕན་ཡོན་མཐོང་བའི་ཐོག་ནས་སྒོ་ཀུན་ནས་གཞན་གཅེས་འཛིན་གྱི་བློ་སྐྱེ་ཡ། འོ་ད་དེ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དེ་རེད་བ། དོན་དག་ངོ་མ་དེ་རེད་བ་ཡ། ད་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་བློ་དེ་མ་བརྗེད་པ་བྱས་དེ་རེད་བ་ད། རེད་བ། དེ་ཐོག་ཕྱོགས་ལ་ཕར་རྩེ་གཅིག་ཏུ་གནས་ཡ་དེ་གསུང་གི་ཡོད་རེད་བ། དེ་རེད། འོ་བྱས་ཙང་ད་གཟབ་དགོས་རེད། ང་རང་ཚོ་ག་རེ་འཇིག་རྟེན་ཆོས་ཆོས་འཇིག་རྟེན་གང་གི་སྐབས་ལ་ཡིན་ན་གཟབ་དགོས་རེད། ཆོས་འཇིག་རྟེན་གང་གི་སྐབས་ལ་གཟབ་དགོས་པའི་རྒྱུ་མཚན་ག་རེ་ཟེར། ག་རེ་ཟེར་དགོས་རེད་ཟེར་ན། རང་གཅེས་འཛིན་བློ་དེ་ག་དུས་ནས་ཡོང་གི་རེད། དེ་ཡང་དཔེ་དེ་དཀའ་ལས་མེད་པའི་ཐོག་ནས་ཡོང་ཐུབ་ཀྱི་རེད་གོ། ཁོ་ཞེ་པོ་ཅིག་གོམས་བསྡད་ཡོད་རེད། ནི་གཟབ་དགོས། དཔེར་ན་ས། རྐུན་པོ་ཞིག་གིས་མཛོད་ཕུག་ནས་གསེར་དངུལ་གྱིས་བཀང་ཡོད་པའི་རྒྱ་ཁབ་ཞིག་གི་ནང་། སྐྱེར་པ་ཞིག་གི་ནང་ནས་གསེར་དངུལ་རྣམས་ཁྱེར་ནས། སྐྱེ་བ་སྔ་མ་བཞིན་དུ། སྐྱེ་བ་སྔ་མ་བཞིན་དུ་ས། རྡོ་བ་དང་སོལ་བ་སོགས་ཀྱིས་བཀང་ནས་བཞག་ཡོད་ན། ཕར་བལྟས་པ་ཕར་བལྟས་ས་སྔ་མ་བཞིན་དུ་རྣམ་པ་མ་འགྱུར་ཡང་དོན་གྱི་ངོ་བོ་ལ། དོན་གྱི་ངོ་བོ་ལ་གསེར་དངུལ་གྱི་སྐྱེར་པ་དེ་ས་རྡོའི་སྐྱེར་པར་གྱུར་ཚར་བ་དང་འདྲ་སྟེ་ཧ་ཅང་བརྟག་དཔྱད་ཞིབ་དགོས་ས། ད་དེ་དཔེ་དེ་འདྲ་དྲག་པོ་ཅིག་འདུག་རེད་བ། ད་དོན་དག་ངོ་མ་དེ་རེད། ད་ང་ཚོས་བརྟག་དཔྱད་བྱེད་དགོས་ཡ་དེ་རེད་བ། ང་ཚོ་དེ་སངས་རྒྱས་པའི་གསུང་ནང་ལོགས་ལ་གཙོ་བོ་བརྟག་དཔྱད་བྱེད་ཡ་དེ་གསུང་གི་ཡོད་རེད་བ། བརྟག་དཔྱད་བྱེད་ཡ་དེ་རང་གི་སེམས་ལ་ཞུ་དག་བཏང་ཡ་དེ་རེད་བ། ཆོས་ཆོས་ཟེར་དུས་ཀྱི་ལ་དང་པོ་ཞུ་དག་དང་ཤེས་རབ་དེ་གལ་ཆེན་པོ་གསུང་ཡ་དེ་རེད་བ། ང་ཚོ་སངས་རྒྱས་པའི་ཆོས་ནང་ལོགས་ཤེས་རབ་གལ་ཆེན་པོ་རེད། ཤེས་རབ་ལ་བརྟེན་ནས་དེ་ནས་ཤེས་རབ་དེ་གྲོགས་ཤེས་རབ་དེ་དཔེ་གལ་ཆེན་པོ། སྙིང་རྗེ་ཆེན་པོ་ཡོད་པ་ཡིན་ནའི། བརྩོན་འགྲུས་ཡོད་པ་ཡིན་ནའི་གྲོགས་ཤེས་རབ་དེ་མེད་པ་ཡིན་ན་དེ་ནས་ཡང་དཀའ་ལས་ཁག་ཡ་ཅིག་མ་གཏོགས་མེད་རེད། རེད་བ། རེད་བ། སྙིང་རྗེ་ཡོད་པ་བྱས། གྲོགས་ཤེས་རབ་མེད་པ་ཡིན་ན་ཡང་དཀའ་ལས་ཁག་ཡ་ཅིག་རེད། སྙིང་རྗེ་ཡོད་པ་བྱས་བརྩོན་འགྲུས་དང་ད་དེ་འདྲས་ཀྱི་བཟོད་པ་དང་དེ་འདྲས་ཡོད་པ་ཡིན་ན་ཡང་དཀའ་ལས་ཁག་ཡ་སོ་རེ་རེད། ཤེས་རབ་ཡོད་ན་ལེགས་ཉེས་དཔྱོད་པའི་ཤེས་རབ་ཡོད་ན་ཤེས་རབ་ཀྱི་གྲོགས་བྱས་ནས་དེ་ནས་ཡི་གེ་བརྩོན་འགྲུས་ཀྱི་ཡང་དོན་དག་སྒྲུབ་ཡ་ཅིག་ཡོང་གི་རེད། བྱམས་པ་དང་སྙིང་རྗེ་གི་ཡང་དོན་དག་སྒྲུབ་ཡ་ཅིག་ཡོང་གི་རེད། བཟོད་པ་སྒོམ་པའི་ནི་བཟོད་པ་སྒོམ་པའི་གི་ད་དོན་དག་སྒྲུབ་ཡ་ཅིག་ཡོང་གི་རེད། རེད་བ། གཙོ་བོ་དེ་ང་ཚོ་ཤེས་རབ་རེད་དོ། ཤེས་རབ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཤེས་རབ་དེ་གིས་ད་ཡོན་ཏན་སྤེལ་ཐུབ་ཀྱི་ཡོད་རེད། སྐྱོན་གྱི་ཆ་སྒྲིབ་ཐུབ་ཀྱི་ཡོད་དེ་ཤེས་རབ་ཀྱིས་བཟོ་གི་ཡོད་རེད་བ། རེད་མ་རེད། ང་ཚོ་སྐྱོན་གྱི་ཆ་ཕར་སྒྲིབ་ཡ་བྱེད་ཡ་དེ་ཤེས་རབ་ཀྱིས་བཟོ་གི་ཡོད་རེད། ཡོན་ཏན་གྱི་གོང་འཕེལ་ཡོན་ཏན་ཡང་གོང་འཕེལ་འགྲོ་ཡ་དེ་ཤེས་རབ་ཀྱིས་བྱེད་ཀྱི་ཡོད་རེད། བྱེད་དུས་བརྟག་དཔྱད་ཞིབ་ཏུ་བྱེད་ཟེར། བརྟག་དཔྱད་བྱེད་ཡ་དེ་སེམས་ནང་ལོགས་ལ་ཡིན་པ་མ་ཡིན་པ་བསམ་བློ་བཏང་ཡ་དེ་རེད་བ། ད་དེ་བྱེད་དགོས་རེད། དེ་ཡིན་དུས་ང་ཚོ་ཤེས་རབ་ནང་ལ་ཐོས་བསམ་སྒོམ་གསུམ་ཟེར་བསམ་བྱུང་གི་ཤེས་རབ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། རེད་བ། བསམ་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ་ཡོད་ན་དུས་སྒོམ་བྱུང་གི་ཤེས་རབ་ངང་གིས་ཡོང་གི་ཡོད་རེད། རེད་བ། སྒོམ་བྱུང་གི་ཤེས་རབ་ཡོད་ན་དེ་ནས་མྱོང་བ་མངོན་སུམ་ཐོན་པའི་གི་བློ་དེ་སྐྱེ་གི་རེད་བ། འོ་དེ་འདྲས་རེད། ཤེས་རབ་བརྟག་དཔྱད་ཞིབ་དགོས། གཟབ་དགོས། སྒྲིམ་དགོས། འདི་ལྟར་བྱས་ན་བདག་གཅེས་འཛིན་གྱི་དབང་དུ་མི་ཤོར་བར་བདག་གཅེས་འཛིན་འབུར་འཇོམས་དུ་གཏོང་ཐུབ་པ་ཡིན་ས། ད་སྒོ་ཀུན་ནས་རང་གིས་རང་གི་སེམས་ལ་ཡང་ལྟ་རྟོག་བྱས། བྱ་ར་བྱས། ཤེས་རབ་ཀྱི་བརྟག་དཔྱད་བྱས། དེ་འདྲས་བྱས་པ་ཡིན་ན་དེ་ནས་བདག་གཅེས་འཛིན་གྱི་དབང་དུ་འགྲོ་གི་མ་རེད། རེད་བ། བདག་གཅེས་འཛིན་ལ་ཕར་ཁ་གཏད་བཅག་ཐུབ་ཀྱི་རེད། རེད་བ། བདག་གཅེས་འཛིན་གྱི་དབང་དུ་ཁ་གཏད་བཅག་ནས་བདག་འཛིན་འབུར་འཇོམས་དུ་གཏོང་ཐུབ་པ་རེད། འབུར་འཇོམས་ཟེར་དུས་ད་བདག་འཛིན་འདྲ་བོ་ས་འདྲ་བོ་ཡིན་ན་ས་ཡར་འབུར་བསྡད་པའི་སྒང་ལ་མར་ཐོ་བ་འདྲ་བོ་གཞུས་བྱས་ནས་ཁོས་མཉམ་པ་ནང་བཞིན་བྱས་ནས་དེ་ནས་ང་རང་ཚོ་རྒྱུད་ལ་ཡོད་པའི་བདག་གཅེས་འཛིན་གྱི་བློ་དེ་དཔེ་ཁོ་ད་རྒྱུད་ལ་ཡང་དཔེ་ཁོད་སྙོམས་པོ་བྱས། དེ་ནས་ཐ་མ་ལ་ཡང་རྩ་བ་ཉིད་ནས་མེད་པ་བཟོ་ཡ་དེ་ད་ཤེས་རབ་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་བ། དེ་གསུང་གི་ཡོད་རེད། འབུར་འཇོམས་གཏོང་ཐུབ་པ་ཡིན། བདག་འཛིན་འབུར་འཇོམས་བཏང་བའི་མན་ངག་འདི་ན་ཁ་འདོན་དང་ཕྱག་མན་ངག་འདི་མེད་ན། ད་མན་ངག་འདི་ཟེར་དུས་ག་ལ། བདག་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་འབུར་འཇོམས་བཏང་བའི་མན་ངག་འདི་མེད་ན་ཟེར་དུས་ག་ལ། ད་དཔྱད་པ་བྱེད་ཡ་དེ་མེད་ན་གསུང་གི་ཟེར་རེད་བ། བསམ་བློ་བཏང་བའི་རེད་བ། བདག་གཅེས་འཛིན་ཟེར་ཡ་དེ་སྒོ་ཀུན་ནས་སྐྱོན་ཡིན་པ་དང་། ཉེས་དམིགས་ཆེན་པོ་ཡིན་པ། དེའི་གཞན་དབང་དུ་སོང་བ་ཡིན་ན་དེ་ནས་རང་ལ་ཡང་བདེ་བ་ཐོབ་རྒྱུ་ཕར་བཞག་སྡུག་བསྔལ་ཐོབ་ཀྱི་ཡོད་པ་ཤེས་པའི་ཤེས་རབ་ཅིག་འདུག་བ། དེ་མེད་པ་ཡིན་ན། ད་ཁ་འདོན་བྱས་པ། ཕྱག་སྐོར་ར་བྱས་པ། ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་གྱིས་ཅི་བྱས་པ་ཐམས་ཅད། བདག་གཅེས་འཛིན་གྱི་གྲོགས་སུ་སོང་བ་ཞིག་ལས་དེའི་གཉེན་པོར་འགྲོ་བ་གཏན་ནས་མེད། རེད་བ། དེ་ཡིན་དུས་བདག་གཅེས་པར་འཛིན་པའི་གཅེས་འཛིན་དེ་གི་སྐྱོན་དེ་དང་། སྐྱོན་ཆ་དང་དེ་ཚོ་ལ་ཕར་དཔྱད་པའི་གི་ཤེས་རབ་དེ་མེད་ན། རེད་བ། བདག་གཅེས་འཛིན་ཟེར་ཡ་དེ་སྐྱོན་ཡིན་པ། ད་ལྟ་བར་དུ་ལ་ཡང་བདག་གཅེས་འཛིན་གྱི་གཞན་དབང་དུ་སོང་ནས་ང་ཚོ་ལ་ཡང་སྡུག་ལ་སྦྱར་གྱི་ཡོད་པ་དེ་གི་ད་ཅིག་གི་བསམ་པའི་ཐོག་ནས་བདག་འཛིན་གྱི་གཞན་དབང་དུ་མི་བཏང་བ་བྱས་ཡོད་རེད་བ། འོ་ད་དེ་འདྲ་བའི་གི་འབུར་འཇོམས་བྱེད་ཡག་གི་ད་ག་རེ་ཟ། བདག་གཅེས་འཛིན་གྱི་ད་ཅིག་གི་འབུར་འཇོམས་བྱེད་ཡག་མེད་བཏང་བའི་མན་ངག་དེ་ཟེར་དུས་ད་མན་ངག་དེ་བརྟག་དཔྱད་བྱེད་ཡག་དེ་རེད་རེད་བ། བདག་གཅེས་འཛིན་གྱི་སྐྱོན་དེ་བསམ་པའི་གི་ཤེས་རབ་དེ་རེད། དེ་མེད་ན་དེ་ནས་ཁ་འདོན་དང་དགེ་སྦྱོར་ག་རེ་བྱས་པ་ཡིན་ན་ཡང་ཐོས་བསམ་སྒོམ་གསུམ་གང་བྱས་པ་ཡིན་ན་ཡང་དེ་ནས་བདག་གཅེས་འཛིན་གྱི་གྲོགས་སུ་སོང་བ། བདག་གཅེས་འཛིན་གྱི་ད་གྲོགས་པོ་ཆགས་འགྲོ་ཡ་ཅིག་དེའི་གྲོགས་ལ་འགྲོ་ཡ་ཅིག་མ་གཏོགས་བདག་གཅེས་འཛིན་ཡང་གོང་འཕེལ་དུ་འགྲོ་ཡ། གྲོགས་ཟེར་དུས་ག་ལ་བདག་གཅེས་འཛིན་ཡང་མཐུན་རྐྱེན་ཆེར་འགྲོ་ཡ་ཅིག་དང་བདག་གཅེས་འཛིན་རང་རང་རྒྱུད་ལ་ཡང་ཤས་ཆེར་འགྲོ་ཡ་བཟོ་འདྲ་ཅིག་ཆགས་པ་ཡིན་ན། སོང་བ་ལས་གཉེན་པོར་འགྲོ་བ་གཏན་ནས་མེད། དཔེར་ན་ང་རང་ཚོ་འདྲ་པོ་ཆ་བཞག་ང་འདྲ་པོ་ཆ་བཞག་པ་ཡིན་ན། སངས་རྒྱས་ཀྱི་གསུང་མང་པོ་ཅིག་སློབ་སྦྱོང་རེ་ག་ལ་ག་ཚོད་བྱས་ཡོད་རེད་བ། དེ་ཡིན་དུས་ད་ངས་སྒོ་ཀུན་ནས་ངའི་སེམས་ནང་ལ་བྱ་ར་བྱས་ཡོད་མ་རེད། བདག་གཅེས་འཛིན་ཟེར་ཡ་དེ་ག་འདྲ་རེད་འདུག་ངའི་སེམས་ནང་ལ་བདག་གཅེས་འཛིན་ཟེར་ཡ་དེ་སྐྱོན་ག་བདག་གཅེས་འཛིན་གྱི་སྐྱོན་དེ་ག་རེ་རེད་འདུག་དེ་ངའི་སེམས་ལ་ཡོང་གི་འདུག་མི་འདུག་གི་བརྟག་དཔྱད་གང་ཡང་བྱས་མྱོང་ཡོད་མ་རེད། བྱས་མེད་པ་ཡིན་དུས་ད་རྦད་དེ་སློབ་སྦྱོང་བྱེད་ཡ་དེ་རྒྱུན་ལྡན་འདྲ་པོ་བྱས་རེད་བ། དཔེ་ཆ་ལྟ་ཡ། གཅིག་གིས་མ་བཤད་ཡ། དེ་ནས་གཅིག་གིས་བསམ་བློ་བཏང་པ་ཡིན་ན་ཡང་དེ་ཚོ་གང་ག་ལོ་ད་དེ་འདྲས་ཀྱི་གཅིག་གིས་གཅེས་འཛིན་དེ་གི་སྐྱོན་བསམ་པའི་ཐོག་ནས་རང་རྒྱུད་ལ་ཡོང་དང་མ་ཡོང་བརྟག་དཔྱད་མ་བྱས་པ་ཡིན་ན་ད་ཐོས་བསམ་སྒོམ་གསུམ་ག་རེ་བྱས་པ་ཡིན་ན་དེའི་གྲོགས་ལ་འགྲོ་ཡ། རང་གཅེས་འཛིན་ཤུགས་ཆེར་འགྲོ་ཡ་གི་ད་མཐུན་རྐྱེན་མ་གཏོགས། རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་མར་མེད་པར་བཟོ་ཡ་གི་གཉེན་པོ་གཏན་ནས་འགྲོ་ཡོད་མ་རེད། བྱས་ཙང་ང་ཚོ་འདི་ཡོང་འདུག་ཨ། ག་རེ་ཟེར། ཆོས་ཁྲིད་ཤོར་ཟེར་གྱི་ཡོད་རེད། ཆོས་ཁྲིད་ཤོར། ཆོས་ཁྲིད་ཤོར་ཟེར་ད་འདི་འདྲ་ཤོར་འགྲོ་གི་རེད། ཆོས་ཁྲིད་ཤོར་ལབ་དུས་ག་ལ་སངས་རྒྱས་པའི་ཆོས་དང་དེའི་དགོངས་འགྲེལ་བསྟན་བཅོས་དེ་ཚོ་ལ་སློབ་སྦྱོང་བྱས། སློབ་སྦྱོང་བྱས་ནས་དོན་དག་ག་ལ་ག་ཚོད་ཡོད་པ་ཤེས། ཤེས་ནས་ཡང་རང་གི་རྒྱུད་ལ་ཚུར་སྦྱར་བྱས་ནས་རང་གཅེས་འཛིན་གྱི་སྐྱོན་དེ་ཧ་གོ་བ་བྱས། རང་གཅེས་འཛིན་དེ་རང་གི་རྒྱུད་ལ་ཡོང་གི་འདུག་མི་འདུག་བརྟག་དཔྱད་གང་ཡང་མ་བྱས་པ་བཞག་བཞག་པའི་སྐབས་དེ་ལ་ད་དེ་ཆོས་མང་པོ་ཞིག་ཤེས་ཀྱི་ཡོད་རེད། ཉམས་ལེན་བྱེད་སྟངས་རིམ་པ་མང་པོ་ཤེས་ཀྱི་ཡོད་རེད། བྱས་ནས་རང་གི་རྒྱུད་ལ་ཚུར་གཅེས་འཛིན་གྱི་ཉེས་དམིགས་བསམ་པའི་ཐོག་ནས་བརྟག་དཔྱད་གང་ཡང་མ་བྱས་པ་ཡིན་དུས་ཁོ་དེ་གི་རང་གི་སེམས་ལ་ཅིག་ཕན་གྱི་ཡོད་མ་རེད། ཆོས་དེ་ཚོ་གི་རང་གི་སེམས་ལ་ཕན་གྱི་ཡོད་མ་རེད། ད་ཆོས་ཁྲིད་ཤོར་ཟེར་དེ་རེད། རེད་བ། ད་བཀའ་གདམས་པའི་དགེ་བཤེས་ཚོ་འདི་འདྲ་གསུང་གི་འདུག་བ། ག་རེ་ཟ། སྡིག་ཅན་ཆོས་ཀྱིས་ཐུལ་ཡང་། ཆོས་ཁྲིད་ཆོས་ཀྱིས་མ་ཐུལ། ད་དེར་དཔེ་ག་རེ་བཞག་ཟེར་ན། གྱོང་པོ་སྣུམ་གྱིས་ཐུལ་ཡང་མར་གོ་མར་གྱིས་མ་ཐུལ། ད་བཀའ་གདམས་པའི་དགེ་བཤེས་ཚོ་འདི་འདྲ་གསུངས་ཡོད་རེད་བ། སྡིག་ཅན་ཆོས་ཀྱིས་ཐུལ་ཡང་ཟེར་དུས། སྡིག་པ་ཞེ་པོ་བསགས་དེ་ཉིད་གཅིག་ཡིན་ན་ཡང་། དངོས་གནས་ཁོ་རང་སྡིག་པའི་ངོ་བོ་དེ་ངོ་ཤེས་ནས། རེད་བ། དེ་ནས་འགྱོད་སེམས་དཔག་ཏུ་མེད་པ་བརྟན་པའི་ཐོག་ནས་བཤགས་སྡོམ་ཚུལ་བཞིན་བྱས་པ་ལ་བརྟེན་ནས་སྡིག་པ་ཆེན་པོ་བྱེད་མཁན་དེ་ཚོ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲ་བྱུང་ཡོད་རེད་བ། དཔེར་ན་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་བཅོམ་ལྡན་འདས་ཀྱི་ད་དགེ་ཕྲུག་རེད་བ། སོར་མོ་ཕྲེང་བ། དགྲ་བཅོམ། སོར་མོ་ཕྲེང་བ་དང་། རྒྱལ་པོ་མ་སྐྱེས་དགྲ་དང་། རེད་བ། འོ་ད་དེ་ཚོ་སྔོན་ཆད་བག་མེད་གྱུར་པ་ལས་ཟེར་ད་བཤེས་སྤྲིང་ནང་ལ་ཡོད་རེད་བ། བག་མེད་བྱས་ནས་སྡིག་པ་སྟོབས་ཆེན་པོ་བསགས་ཡོད་རེད། ཕྱིས་ནས་སྡིག་པའི་ངོ་བོ་དེ་ཧ་གོ། དེ་ནས་འགྱོད་སེམས་སྐྱེས། དེ་ནས་སྐྱབས་ཡུལ་རྣམས་ལ་བརྟེན་ནས་ད་ཅིག་གི་སོར་མོ་ཕྲེང་བ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པའི་ལོ་རྒྱུས་ཡོད་རེད་བ། བྱས་ཙང་སྡིག་ཅན་ཆོས་ཀྱིས་ཐུལ་ཡང་དེ་རེད། སྡིག་ཅན་ཟེར་ཡ་དེ་རང་གི་ཆ་ནས། འོ་ད་འགྱོད་སེམས་རྣམ་པར་དག་པའི་ཐོག་ནས་དེ་ནས་བསྟེན་མཁན་གྱི་བླ་མ་ཡག་པོ་ཞིག་བསྟེན་བྱས་ནས་བསྟེན་པས་ན་དེ་ཉམས་ལེན་བྱས་ཏེ་སྡིག་པ་དག་ནས་ལོ་རྒྱུས་ཡོད་རེད། ཆོས་ཁྲིད་ཆོས་ཀྱིས་མ་ཐུལ་ཟེར་དུས་ད་ཆོས་ཁྲིད་ཟེར་དུས་ག་ལ་ཆོས་བྱེད་ཡ་དེ་ཤེས། ད་ལྟ་སྔོན་ལ་ཞུས་པ་ནང་བཞིན་བྱས་ནས་སངས་རྒྱས་པའི་ཆོས་ལ་ཡང་སློབ་སྦྱོང་བྱས། ཐོས་པ་བྱས། བསམ་པ་བྱས། དཔྱད་པ་ར་བྱས། རེད་བ། སྒོམ་པ་ར་བྱེད་ག་བྱས། དེ་ནས་གང་འདོད་ར་བྱེད་ག་བྱས། ཡིན་ན་ཡང་རང་གི་རྒྱུད་ཀྱི་བདག་གཅེས་འཛིན་ཟེར་ཡ་དེ་སྐྱོན་ཡིན་པ་ངོ་མ་འཕྲོད། དེ་ནས་ཀྱི་སྐྱོན་དེ་ཡིན་པ་ངོ་མ་འཕྲོད་ནས་དེ་ནས་རང་སྐྱོན་ཡིན་པ་ངོ་ཡང་མ་འཕྲོད། རང་གི་རྒྱུད་ལ་ཡང་བདག་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་ཡོང་གི་འདུག་མི་འདུག་ཟེར་ལྟ་རྟོག་གང་ཡང་མ་བྱས་པ་བྱས་གཡུག་བཞག་ཡོད་རེད་བ། གཡུག་བཞག་པ་ཡིན་དུས་ད་སློབ་སྦྱོང་སངས་རྒྱས་ཀྱི་ཆོས་ལ་ཡང་ཐོས་བསམ་སྒོམ་གསུམ་བྱས་བཞག་པ་དེ་ཕལ་ཆེར་ཕྱིའི་རིག་གནས་འདྲ་པོ་ཆགས་པ་རེད་ད། ཕྱིའི་རིག་གནས་འདྲ་པོ་ཆགས་ཡོང་དུས་ཁོ་ ཕྱིའི་རིག་གནས་དེ་ཚོ་ཤེས་པ་ཤེས་པ་རང་མ་གཏོགས་རྒྱུད་ལ་ཚུར་སྦྱར་ཡ་གང་ཡོད་མ་རེད་བ། ཉམས་ལེན་བྱེད་ས་གང་ཡོད་མ་རེད་བ། ད་དེ་སངས་རྒྱས་པའི་ཆོས་དེ་སློབ་སྦྱོང་བྱེད་པ་དེ་ཡང་ཕྱིའི་གི་ཡོན་ཏན་སོགས་ལ་ཆགས་བྱས་ནས་སོ་སོ་གི་སེམས་ལ་ཅིག་ཕན་གི་ཡོད་མ་རེད། ཡིན་དུས་ག་ལ་སོ་སོ་བདེ་བ་ཐོབ་པའི་སྡུག་བསྔལ་བྱུང་བའི་སྐབས་ལ་བསམ་བློ་བཏང་སྟངས་ཤེས་ཀྱི་མ་རེད། རེད་བ། དེ་འདྲ་ཡིན་ཙང་ད་ཆོས་མང་པོ་ཤེས་ནའང་སྐད་ཆ་དྲི་ས་མི་ལ་འགྲོ་དགོས་ཡ་ཅིག་མི་རྩ་འདྲི་བྱེད་དགོས་ཡ་ཅིག་ད་ངས་ཀྱི་ཉམས་ལེན་བྱེད་སྟངས་ག་འདྲ་རེད་ཟེར་སྐད་ཆ་དྲི་བ་ཕར་འགྲོ་དགོས་ཡ་སོ་རེད། སོ་སོ་གི་ཉམས་ལེན་བྱེད་ཡ་ཆ་ཚང་ཞིག་ཤེས་ཀྱི་ཡོད་རེད་བྱས་ཡིན་ནའི་དུས་ནམ་ཡང་བརྟག་དཔྱད་མ་བྱས་བྱས། བྱ་ར་མ་བྱས་པ་བྱས། དེ་ནས་གཅིག་གིས་སྐྱོན་དེ་ངོས་མ་ཟིན་པ་བྱས། དེ་འདྲ་བྱས་ཡིན་དུས་ད་མི་གཞན་པ་ལ་དྲི་དགོས་ཤེས་ངོ་ཚ་བ་རེད་བ། ཕལ་ཆེར་ཅིག་ཤེས་ཀྱི་ཡོད་རེད་བ། ད་བྱས་ཙང་ཤེས་པ་དེ་དང་ཚུར་རྒྱུད་ཐོག་ལ་ཚུར་འདྲེས་ནས་ཉམས་ལེན་མེད་པ་ཡིན་དུས་ཆོས་ཁྲིད་ཤོག་ཟེར་དེ་རེད། བཤད་ཡ་ལུང་པ་གང་ཡོད་པ་བྱས། རེད་བ། ད་གཅིག་གིས་དཀའ་ངལ་འཕྲད་པའི་སྐབས་ལ་བསམ་བློ་བཏང་ཡ་མེད་དེ་ཡིན་དེ་ལ་ཆོས་ཁྲིད་ཤོག་ཟེར་རེད། རེད་བ། ཆོས་ཁྲིད་ཤོག་ཆོས་ཁྲིད་ཤོག་ན་ཕན་ཐོགས་ཡོད་མ་རེད་བ། བྱས་ཙང་ཆོས་ཁྲིད་མ་ཤོར་ཡ་ཐབས་ཤེས་དེ་ག་རེ་བྱེད་དགོས་ཟེར་ན། ང་རང་ཚོ་ལ་ཡ་དཀའ་ངལ་སྤྲད་མཁན་དེ་བདག་གཅེས་འཛིན་རེད་ཤག་བདག་གཅེས་འཛིན་དེ་ཡིན་དུས་ག་ལ་བདག་གཅེས་འཛིན་ཟེར་ཡ་དེ་རང་གི་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་ང་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ད་དེ་ཡོང་གི་འདུག་མི་འདུག་བྱ་ར་བྱེད་པའི་གི་ད་ཡོང་གི་འདུག་མི་འདུག་ད་བྱ་ར་བྱེད་པ་རེད། བྱ་ར་ཟེར་བ་རེད། ད་བརྟག་དཔྱད་བྱེད་པ་བྱེད་པ་རེད། ཡོང་གི་འདུག་མི་འདུག་བརྟག་དཔྱད་བྱས་བཞག་པ་དེ་ད་ཉམས་ལེན་གྱི་ད་བདག་གཅེས་པར་འཛིན་པའི་གཅེས་འཛིན་འབུར་འཇོམས་བྱེད་མཁན་གྱི་མན་ངག་ངོ་མ་དེ་རེད། དེ་མེད་པ་ཡིན་ན་སློབ་སྦྱོང་ཡག་པོ་ཡོད་ནའི་ཕན་ཐོགས་ཀྱི་མ་རེད་གསུངས་རེད་བ། བདག་འཛིན་གྱི་གྲོགས་ལ་འགྲོ་གི་རེད། བདག་གཅེས་པར་འཛིན་པའི་གཅེས་འཛིན་གྱི་གྲོགས་ལ་སོང་བ་ལས་བདག་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་ཆུང་བཏང་ཡག་གི་གཉེན་པོ་ཕྱོགས་ལ་གཏན་ནས་འགྲོ་བ་མེད། ཆོས་ཉམས་ལེན་ཐམས་ཅད་ཀྱི་དེ་ནས་འོ་ད་ནི་དེ་བཀའ་གདམས་པའི་དགེ་བཤེས་ཀྱི་དཔེ་དེ་ག་རེ་རེད་ཟེར་ན། གྱོང་པོ་སྣུམ་གྱིས་ཐུལ་ཡང་མར་ཀོ་མར་གྱིས་མ་ཐུལ་ཟེར་གྱི་འདུག་བ། གྱོང་པོ་ཟེར་དུས་ང་ཚོ་ཀོ་བ་ཡོད་རེད་བ། བ་ཕྱུགས་ཀྱི་ཀོ་བ་ཡོད་རེད་བ། ཀོ་བ་ཟེར་དུས་ཧ་གོ་རེད་བ། བ་ཕྱུགས་ཀྱི་པགས་པ། བ་ཕྱུགས་ཀྱི་པགས་པ་འདྲ་པོ་ཅིག་འོ་ད་མཁྲེགས་པོ་ཆགས། དཔེ་དེ་མཁྲེགས་པོ་ཞེ་པོ་ཆགས་བསྡད་པའི་སྐབས་ལ་སྣུམ་བྱུགས་ནས་ཕུད་པ་ཡིན་ན་སྣུམ་བྱུག་གི་ཡོད་རེད། ང་ཚོ་ཕ་ཡུལ་ལ་པགས་པ་གཉིས་ཟེར་གྱི་རེད་བ། པགས་པ་གཉིས་ཟེར་དུས་བ་ཕྱུགས་ཀྱི་པགས་པ་ཡིན་ནའི་འདྲ། སེམས་ཅན་སུའི་པགས་པ་ཡིན་ནའི་ད་དུས་ཚོད་གང་ལ་མཁྲེགས་པོ་ཆགས་པའི་སྐབས་ལ་མཁྲེགས་པོ་ཆགས་བསྡད་དུས་ད་དེ་གི་རྡོག་པ་རྒྱག་ཡ་ད་མང་པོ་ཞིག་བཟོ་དགོས་རེད་བ། མི་འདུག་ཁོ་མཁྲེགས་པོ་དེ་བཟོ་ཐུབ་མ། ཁོ་མཉེན་པོ་བཟོ་དགོས་རེད། མཉེན་པོ་བཟོ་ཡ་ལ་སྣུམ་བྱུག་གི་རེད། སྣུམ་བྱུགས་ནས་ཁོ་མཉེན་པོ་སྣུམ་བྱུགས། དེ་ནས་ཕུར་ཡོང་དུས་རྦད་དེ་ག་བ་འཐེན་འཐེན་འདྲ་པོ་ཅིག་བཟོ་ཐུབ་ཀྱི་ཡོད་རེད། སྣུམ་གྱིས་མཉེན་པོ་སྣུམ་གྱིས་བཟོ་ཐུབ་ཀྱི་ཡོད་རེད། དེ་དང་ཡ་གི་སྡིག་ཅན་ཆོས་ཀྱིས་ཐུལ་ཡང་ཟེར་དེ་རེད། སྡིག་པ་བྱས་པ་ལ་དེ་ནས་སོ་སོ་ལ་འགྱོད་སེམས་དང་སྡོམ་སེམས་དང་དེ་འདྲ་ཡོད་ན། འོ། གྱོང་པོ་སྣུམ་གྱིས་ཅིག་གི་གྱོང་པོ་ཀོ་བ་འདྲ་པོ་གྱོང་པོ་དེ་སྣུམ་གྱིས་ཐུལ་བ་ནང་བཞིན་ཐུལ་ཐུབ་ཀྱི་ཡོད་རེད། དཔེ་དེ་གཉིས་སྦྱར་བ་རེད་བ། ཆོས་ཁྲིད་ཆོས་ཀྱིས་མ་ཐུལ་ཟེར་དུས། ཆོས་ཁྲིད་ལ་ཆོས་ཀྱིས་ཕན་མ་ཐོགས་པ་ནང་བཞིན་བྱས་ནས། དེ་ནས་མར་ཀོ་མར་གྱིས་མ་ཐུལ་ཟེར། མར་ཀོ་ཟེར་དུས་ཧ་གོ་རེད་བ། མར་བླུགས་ས་གི་ཀོ། མར་ཀོ་ཟེར་གྱི་ཡོད་རེད། ཕྲུ་པ། སེམས་ཅན་གྱི་ཕྲུ་པ་ཡོད་རེད་བ། སེམས་ཅན་གྱི་ཕྲུ་པ་ཟེར། ང་ཚོ་གི་ཁ་ལག་བཟས་ནས་ད་སེམས་ཅན་དུད་འགྲོ་གི་ཟས་ཟ་ནས་མ་གི་བཅུག་ས་ཅིག་འདུག་ཕྲུ་པ་ཟེར་འདུག་འོ། དེ་ཚུར་བཏོན་ནས་ད་དེའི་ནང་ལོགས་ལ་དེ་བཟོ་དགོས་རེད། མར་བླུག་དགོས་རེད། མར། སེམས་ཅན་འབྲི་མར། ནོ་ད་འབྲི་མར་དང་བ་ཕྱུགས་མར་ག་རེ་བླུག་པ་ཡིན་ན་མར་བླུག་མི་འདུག་དེ་བླུག་ས་གི་མར་ཀོག་པ་ཅིག་ཡོད་རེད་བ། དེ་ནང་ལོགས་ལ་མར་ཁུ་མར་ཡོད་རེད་བྱས་ནས་མར་ཀོག་དེ་མཁྲེགས་པོ་ཞིག་བསྡད་བསྡད་ཀྱི་རེད། མཉེན་པོ་ཡོད་མ་རེད། མཁྲེགས་པོ་ཞེ་པོ་ཅིག་ཁྲག་ཁྲག་ཁྲག་ཟེར་ཡ་ཅིག་ཡོད་རེད། ད་དེ་དངོས་གནས་བྱས་ན་ནང་ལོགས་ལ་མར་ཡོད་རེད། མར་གྱི་ནུས་པ་ལ་བརྟེན་ནས་ཁོ་དཔེ་མཉེན་པོ་འདྲ་བོ་བཟོ་ཐུབ་མི་འདུག་དེ་ནང་བཞིན་བྱས་ནས་ཆོས་ཡོད་པ་བྱས་ཉམས་ལེན་ཡོད་མེད་ག་རེ་ཟ། ཆོས་ཀྱི་གནས་སྟངས་ཡག་པོ་ཤེས་པ་བྱས་ཉམས་ལེན་མེད་ན། ད་མར་ཀོག་གི་མར་གྱི་མར་ཀོག་དེ་བཏུལ་མ་ཐུབ་པ་ནང་བཞིན་བྱས་ནས་ནང་གི་ཡུལ་ལ་སོ་སོའི་རྒྱུད་ལ་ཡང་ཆོས་ཀྱི་ཡོན་ཏན་ཤེས་བསྡད་པ་འདི་ཉིད་ཀྱིས་སོ་སོར་ཕན་མ་ཐོགས་པ་དང་གཅིག་པ་རེད། གྱོང་པོ་སྣུམ་གྱིས་ག་རེ་ཟ། ཆོས་ཁྲིད་ཆོས་ཀྱིས་མ་ཐུལ་ཟེར་དེ་རེད། རང་གི་རྒྱུད་ལ་ཡང་སངས་རྒྱས་པའི་ཆོས་ཀྱི་ཡོན་ཏན་དེ་ཚོ་ཤེས་ཀྱི་ཡོད་རེད། ཡིན་ནའི་རྒྱུད་ཐོག་ལ་ཚུར་སྦྱར་བྱས་ནས་རང་གཅེས་འཛིན་གྱི་སྐྱོན་དེ་ཚོ་ལ་ཡང་དགོངས་འཇགས་ཞུ་མ་ཐུབ། དེ་གི་རང་གཅེས་འཛིན་ཟེར་ཡ་དེ་སྒོ་ཀུན་ནས་སྐྱོན་ཡིན་པ་ངོ་མ་འཕྲོད། དེ་ཡོང་གི་འདུག་མི་འདུག་བརྟག་དཔྱད་ཡང་བྱེད་མ་མྱོང་བའི་ད་གང་ཟག་དེ་ལ་བརྟག་དཔྱད་མ་བྱས་པ་ཡིན་དུས། ད་དེ་ཉམས་ལེན་བྱེད་སྟངས་རིམ་པ་མང་པོ་ཞིག་ཤེས་ཀྱི་ཡོད་རེད། དེ་སོ་སོར་ཕན་གྱི་ཡོད་མ་རེད། རེད་བ། ནང་ལོགས་ལ་མར་དེ་ཉིད་ཀྱིས་མར་ཀོག་ལ་ཕར་མཉེན་པོ་འདྲ་པོ་ཞིག་བཟོ་ཐུབ་ཀྱི་ཡོད་མ་རེད། རེད་བ། མཁྲེགས་པོ་ཞིག་བསྡད་ཀྱི་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་ཆོས་ཁྲིད་ཆོས་ཀྱིས་མ་ཐུལ་ཟེར་དུས་ག་ལ། སློབ་སྦྱོང་བྱས་བྱས་པ་དེ། རང་གིས་སློབ་སྦྱོང་བྱས་བྱས་པ་ཅིག་ཡོད་རེད་བ། སློབ་སྦྱོང་བྱས་བྱས་པ་དེ་རྒྱུད་ཐོག་ལ་འཇགས་ཀྱི་ཅིག་མ་ཕྱིན་པ་ཡིན་ན་ནམ་ཞིག་ལ་དཔེ་དེ་མི་མཁྲེགས་པོ་ཆགས་འགྲོ་ཡ་ཅིག་རེད་བ། གང་ལ་ཡིན་ན་ཡང་ད་ཅིག་གི་ཁས་ལེན་མེད་དེ་ཡ། རེད་བ། སུ་ལ་ཡིན་ན་ཡང་ཅིག་གི་མ་བརྩི་ཡ་ཅིག་རེད་བ། ཁོ་རིག་པ་བཏང་སྟངས་ནི་ཤེས་ཀྱི་ཡོད་རེད། ཆོས་ཀྱི་འགྲོ་སྟངས་ནི་ཤེས་ཀྱི་ཡོད་རེད། བཤད་ལབ་ནི་བཤད་ཡ་ཡོད་རེད། ཡོད་རེད་བྱས་ཡིན་ན་ཡང་། སོ་སོ་ལ་ཕན་ཐོགས་སྐར་མ་5་ཡོད་མ་རེད་ད། རོ། དེ་གསུང་གི་ཡོད་རོ། དེ། དེ། འོ་དེ། གཉེན་པོ་འགྲོ་བ་གཏན་ནས་མེད། ཆོས་ཉམས་ལེན་ཐམས་ཅད་ཀྱི་གནད་འགག་སྲོག་རྩ་ལྟ་བུ་ནི་དེ་ཁོ་ན་ལ་རང་ཐུག་འདུག་ས། ཆོས་ཀྱི་ཉམས་ལེན་ཟེར་གྱི་འདུག་ཆོས་ཉམས་ལེན་ཐམས་ཅད་ཀྱི་གནད་འགག་སྲོག་རྩ་ལྟ་བུ་ནི་སྲོག་རྩ་ལྟ་བུ་དེ། དེ་ཁོ་ན་རང་ལ་ཐུག་འདུག་ས། ཏག་ཏག་རེད་ད། ང་ཚོ་ཆོས་ཉམས་ལེན་བྱེད་ཉམས་ལེན་བྱེད་ཟེར་གྱི་ཡོད་རེད་བ། ཉམས་ལེན་བྱེད་ཡག་གི་ད་ཉམས་ལེན་བྱེད་ཡག་གི་སྲོག་རྩ་འདྲ་བོ་དེ་ད། རང་གཅེས་འཛིན་གྱི་སྐྱོན་བཏགས་ནས་རང་གཅེས་འཛིན་རང་རྒྱུད་ལ་ཡོང་གི་འདུག་མི་འདུག་བྱས་ནས་བྱ་ར་བྱས་ནས་རང་གཅེས་འཛིན་ཡོང་གི་འདུག་ན་ད་དེ་ཕར་ཕུད་ཡག་གི་ཉམས་ལེན་བྱེད་ཡག་དེ་ད་ཆོས་ཀྱི་སྲོག་རྩ་འདྲ་བོ་དེ་རེད་ཤག་དེ་ནས་ཡར་གོང་འཕེལ་འགྲོ་དགོས་རེད་བ། རང་གིས་རང་གཅེས་པར་འཛིན་པའི་གཅེས་འཛིན་ཉེས་དམིགས་སུ་ལྟ། དེ་རང་གི་རྒྱུད་ལ་ཡོང་གི་འདུག་མི་འདུག་བརྟག་དཔྱད་བྱེད། ཡོང་གི་འདུག་ན་མགོ་སྒུར་ནས་དེ་ལ་ཡང་ཁ་གཏད་བཅག་ནས་རང་གཅེས་པར་འཛིན་པའི་བློ་མ་སྐྱེ་ཡག་ཐབས་ཤེས་བྱེད། གཞན་གཅེས་འཛིན་གྱི་བློ་སྐྱེ་ཡག་གི་ཐབས་ཤེས་བྱས་ནས་དེ་ཉམས་ལེན་བྱེད་དགོས་ཡ། སྲོག་རྩ་འདྲ་བོ་དེ་ད་རང་གཅེས་འཛིན་སྐྱོན་དུ་ལྟ་ཡ་དང་རང་གཅེས་འཛིན་རང་ཉིད་ཀྱི་རྒྱུད་ལ་ཡང་ཡོང་གི་འདུག་མི་འདུག་བརྟག་དཔྱད་བྱེད་ཡ་དེ་ད། འོ་ད་རང་གཅེས་འཛིན་གྱི་བློ་དེ་མར་མེད་པ་བཟོ་ཡག་གི་འབུར་འཇོམས་ལྟ་བུ་བྱེད་ཡག་གི་ད་ཉམས་ལེན་ཡོད་ན་མེད་ན་དེ་མན་ངག་ཡོད་ན་མེད་ན་དེ་དེ་ཆགས་བསྡད་ཡོད་རེད། རེད་བ། རང་གཅེས་འཛིན་སྲོག་རྩ་ལྟ་བུ་ནི་དེ་ཁོ་ན་རང་ལ་ཐུག་འདུག་འོ་ཡ་ད་དེ་བཞག